ཅིག་འགྲོ་དང་འདི་ནི་རྩ་བ་ཉིད་འགྲོ་མྱོང་ཡོད་མ་རེད་ང་ཚོ། བཀྲ་ཤིས་བདེ་ལེགས། འདི་ནི་བཅར་འདྲི་ཐུང་ཐུང་ཅིག་བཟོས་ན་འགྲིག་རེད་བ། སྐད་ཡོད་མ་རེད་བ། 我们听不懂。 哪里的？ 我们要泸沽湖的。 去。 四川。 四川哪里的？ 泸沽湖的。 བོད་སྐད་ཡེ་ཤེས། 凉山。凉山。 凉山的。彝族的吗？ 不是。 藏族的。 藏族。 བོད་སྐད་ཡེ་ཤེས། 不好意思，我们语言有点不通。 会藏语吗？不会。 会的。 会唱歌吗？ 不会，不好意思。 不会唱歌。会跳舞吗？不会。 我们跳的那种假错舞。 什么假跳？ 假错舞。 假错舞，跳一下可以吗？ 那没有音乐跳不出来。然后 有音乐。 没有，没有，这边不怎么跳的。 这里面不怎么跳是吧？ 是。 好的。 ན་ཡ་ད་གཉིས་སྐོར་འགྲོ་ས་རེད། ཡ་ཚེ་རིང་ཨ། ཚེ་རིང་སྐུ་ཚེ་རིང་། ཡ་དེ་ནི་ཡར་འགྲོ་ས་མི་གདའ་ཡ། ཨོ་ཡ་ཡ། ཡ་ཁོང་རྣམ་པ་དེ་ལྷུག་ལྷུག་འདྲ་བྱེད་གོ། ང་ཚོ་དྲི་བ་འདྲི་དེ་ཡ་ཁོང་ལ་འདྲི། དྲན་འདུག་རྒན་བཀྲ་ཤིས་བདེ་ལེགས། ཁོང་ལ་ཅིག་འདྲི་དང་། དངོས་གནས་བོད་ལྭ་ཡག་པོ་བྱུང་འདུག་རྒན། ཡ་ཁོང་ཡིན་ཁམས་པའི་བུ། ཁམས་པའི་ཕོ་གསར་སྤྲོ་སྤྲོ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། 雍金老师 ཟེར་དེ་ཕལ་ཆེར་མི་འདུག་ལ། ཨོ་ཡ་正能量 ཟེར་མང་པོ་ཅིག་རྒྱག་རོགས་གྱིས། 正能量 ཆ་ཚང་ལོ་正能量 ཟེར། ཡ་ཁོང་རྣམ་གཉིས་ཡ་འདི་ན་ཁ་ཤས་ཅིག་འདུག་ལས་སླ་བོ་སྒང་ནས་དྲི་བ་ཅིག་འདྲི། ཅི་བྱུང་མ་རེད། དངོས་གནས་བྱུང་མ་རེད། དེ་རྒྱབ་སྐྱོར་ཚོར་དུ། སྐད་ཆ་སྐར་མ་གཅིག་གཉིས་ཙམ་མ་གཏོགས་དགོས་ཀྱི་མ་རེད་བ། ཕ་ཡུལ་ག་ནས་རེད་ལ། བྲག་འགོ། བྲག་འགོ་རེད། བྲག་འགོ། ཨོ་འདི་ན་ཅི་ཁྲིན་ཏུའུ་ལ། རྒྱུགས་སྤྲོད། རྒྱུགས་སྤྲོད་དོ། རྒྱུགས་སྤྲོད། རྒྱུགས་སྤྲོད་དྲན། དེ་ཆུང་། བོད་སྐད་ཀྱི་ཟེར་ན། བོད་སྐད། བོད་སྐད་ཟེར་ན། རྒྱ་སྐད་ཟེར་ན་ཀོ་ཡ་ཉམ། ཨོ། ཨོ་རེད་རེད་རེད། ལགས་སོ་ལགས་སོ། དེ་ནས་ཁྱེད་གཉིས་དོ་དགོང་འདི་ན་བྲོ་འཁྲབ་ལྟད་མོ་ལྟ་ག་སླེབས་ཡོང་ར། ལྟད་མོ་འདུག་ལྟད་མོ་ལྟ་ཨེ། ལགས་སོ་ལགས་སོ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡོད་རེད་བ་སྦྱང་མྱོང་། ཁོ་གཉིས་བོད་ཡིག་ཡག་པོ་ཤེས་ས་དང་དངོས་གནས། ཡ་དེ་ངས་ཁྱེད་གཉིས་བོད་ཡིག་དེ་ཧ་ལས་པ་རྩ་བོ་དེ་འདྲ་ཅིག་འདྲི་རེད། འགྲིག་གི་རེད་བ། ཨོ་ལེ་ཅི་སྐྱོན་མ་རེད་འོ། སེམས་ལྷོད་ལྷོད་བྱེད་དང་ཅི་སྐྱོན་མ་རེད་ལ། ཡ་སྒོ་གསུམ་ག་རེ་གསུམ་རེད་གི། ལུས་ངག་ཡིད་གསུམ། ཨོ་ལུས་ངག་ཡིད་གསུམ་རེད་བ། ཁོང་གཉིས་ཡག་པོ་ཤེས་གི་འདུག་ཡ་དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། ད་སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས། ཡ་མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་གསུམ་ཟེར། མཁས་པའི་བྱ་བ་གསུམ་ཡ། ཨོ་ལེ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ། ཨོ་ལེ། འཁོར་གསུམ། སངས། འཁོར་གསུམ། འཁོར་གསུམ། ཨོ་ལེ། མདའ་གྲི་མདུང་གསུམ་རེད་བ། ཨ་རེ། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི། ཨོ་ལེ་དེ་ནི། ད་རྗེས་མ་ཤུགས་ཀྱིས་རྒྱབ་དང་། དེ་ནས། ཤུགས་ཀྱིས་རྒྱབ་དང་། ཤུགས་ཀྱིས་རྒྱབ་དང་། ཡ་ཤུགས་ཀྱིས་རྒྱབ་ཟེར་ཐལ་མོ་ཅིག་གནང་དང་། ཨོ་ལེ། ཁྱེད་རྣམ་པ་ཚོ་ཤེས་གི་འདུག་མི་ཤེས། གང་གང་མི་ཤེས་ཟེར་འདུག་མ་རེད། དེ་ང་ཚོ་མཁན་སློབ་ཆོས་གསུམ་རེད་བ། ཨོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་བ། ཨ་རེད། ཡ་དེ་ནི་མཁན་སློབ་ཆོས་གསུམ་ག་རེ་གསུམ་རེད་རྒན་ལགས། མཁན་སློབ་ཆོས་གསུམ་ཡང་། ཨོ་ལེ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། ཨོ། སློབ་དཔོན་པདྨ་འབྱུང་གནས། རེད་ལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ད་དངོས་གནས་དྲང་གནས་སྐད་གྲགས་རེད། ཡ་ཐལ་མོ་ཅིག་གནང་དང་། ཨོ་ལེ། ད་ཡང་བསྐྱར་ཟེར་ཅིག་ཡ་ད་དུང་མི་འདི་ཅིག་འདྲ་རེད། རྩོམ་ལུས་གསུམ་ག་རེ་གསུམ་རེད། རྩོམ་ལུས་གསུམ། རྩོམ་ལུས། རྩོམ་ལུས། ཚིག་ ཚིགས་བཅད། ཚིགས་བཅད། ཇ་ལྷུག་སྤེལ་མ། ཨོ། ཚིག་ལྷུག་རེད་བ། ཚིག་ལྷུག་ཨོ་ལེ། ཡ་དུས་བཞི། དུས་བཞི་ཡ། ཨོ་ལེ། ཨོ་རེད་རེད་ལ། ཡ་དུས་གསུམ་ག་རེ་གསུམ་རེད། དུས་གསུམ། ཨོ། དུས་གསུམ། ཨོ་ལེ་དུས་གསུམ། དུས་གསུམ་ད་ཡ་ཐད་གཏོང་ནང་ལོགས་ཅིག་འགྲོ་རེད། དུས་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་སྦྱར་རོགས་བྱེད་ད། བོད་ཡིག་ལམ་ནས་སྦྱར་ན་འགྲིག་གི་རེད་བ། ག་རེ་ཟེར་གི། འདི་དང་མ་འོངས་ད། ད་སྐད་གྲགས་རེད། སྐད་གྲགས་དངོས་གནས་རེད། ཁོ་གཉིས་དཔེ་ཡག་པོ་ད་དངོས་གནས་ད། ཡ་དུག་གསུམ་ག་རེ་གསུམ་རེད་གན། དུག་དུག་གསུམ། དུག་གསུམ། དུག་གསུམ། ཨོ་དུག་གསུམ་ག་རེ་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་ཨོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། མངར་གསུམ། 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 ཀ་ར་བུ་རམ་སྦྲང་རྩི། མངར་གསུམ་ཡོད་རེད་བ། ཀ་ར་བུ་རམ་སྦྲང་རྩི། ཨོ་ད་སྐད་གྲགས་རེད་སྐད་གྲགས། ཡ་ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི་ཡ། ཨོ། ཤར་ལྷོ་ནུབ་བྱང། ཡ་འབྱུང་བ་བཞི། ས་ཆུ་མེ་རླུང་། ད་ཚང་མ་ཤེས་གི་ད་ཁོ། ཡ་འབྱུང་བ་ལྔ། ས་ཆུ་མེ་རླུང་། འབྱུང་བ་ལྔ། འབྱུང་བ་ལྔ། ས་ཆུ་མེ་རླུང་། ནམ་མཁའ། ནམ་མཁའ། ཨོ་ལེ། ཡ། རྒྱུད་བཞི་ག་རེ་བཞི་རེད་ག་རྒྱུད་བཞི། རྒྱུད་བཞི། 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 ཨོ་རྒྱུད་བཞི་ག་རེ་བཞི་རེད། རྒྱུད་བཞི། རྩ་རྒྱུད། བཤད་རྒྱུད། མན་ངག་རྒྱུད། ཨོ་ལེ། ད་བློ་ཚང་མ་འདྲོངས་ཤག་དངོས་གནས་དྲང་ནས། མཐོང་གི་འདུག་ཐད་གཏོང་ནང་ལོགས་མཐོང་ད་ལེ། མཐོང་གི་ད་ད། ཨོ་ཡ། ཡ་ང་ཚོ་འདི་ནས་ཕར་ཅིག་ས་ཅིག་ཨེ་ཅིག་འདི་ནས་ཏོག་ཙམ་ཁོམ་པ་ཨེ་ཡོད། བྲོ་འཁྲབ་ཚར་ཤག་ཨ། ཨོ་ཡ་ཡ་ཁོང་གཉིས་དཔེ་ཡག་པོ་ད་འདི་ནས་དགའ་བསུ་ཡོད་དངོས་གནས་ཡ། ཨ་རེད་རྒན། རེད་ཨོ། ཨོ་རེད་ཨོ་ཟེར་རྒན། ཡ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར་ཅིག་འགྲོ་རེད། རྒན་རྣམ་པ་ཁྱེད་རྣམ་པ་ཆ་ཚང་ལོ་ཐད་གཏོང་དེ་ཕྱི་ལོགས་ལ་ལྟ་མཁན་མི་2000་ཁ་ལ་ཅིག་འདུག་དེ་ཚང་མ་ལོ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་ང་ཚོ་མི་6000་ཁ་ལ་སླེབས་འགྲོ་གི་འདུག་ཨོ་ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ནས་ཁོང་གཉིས་མཐོང་ད། ཨོ་མཐོང་ད་ལེ། ཨོ་ལེ་ད་དེ་འདྲ་ཡིན་ཤག་བོད་པའི་བུ་མོ་ཟེར་ན། ད་དེ་འདྲ་ཡིན་ཤག་དངོས་གནས་ངོ་ཚ་ཡ་ཅི་ཡོད་མ་རེད་ལེ། སློབ་སྦྱོང་བྱས་ན། ཁོང་གཉིས་དངོས་གནས་དཔེ་ཡག་པོ་ད། ཁ་འབུ་ཏོག་སི་ལགས་སོ་ལགས་སོ། ད་ང་ཚོ་འདི་ན་སླེབས་ཚར་འདུག་ཡ་ད་འདི་ན་ཡིན་རེད་འདི་ན། རྒན་རྣམ་གཉིས་འདི་ན་ཚུར་ཕེབས་རྒྱུ་ལགས། ཁོང་གཉིས་འདི་ན་ཕེབས་རྒྱུ། ཨོ་ཁྱེད་གཉིས་ད་ཡང་ཡོད། ཡ་འདི་ན་ཡར་ཕེབས་རྒྱུ། ཁོང་གཉིས་སྤྱིར་བཏང་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ས་རེད་དངོས་གནས། ད་ཡང་ཡོད། ཨོ་ད་ཡང་ཁ་བཞག་དགོས་ཅིག་བཞག་བཀའ་དྲིན་ཆེ་ཟེར་དགོས་མ་ངས་ཁྱེད་གཉིས་བཀའ་དྲིན་ཆེ་ཟེར་དགོས་ར་དངོས་གནས། ཨོ་ལེ། ཨོ་ཡ། ང་དོ་ཁུར་བཟོས་ཡོད། ངེད་ལ། ཅི་ལ། སེམས་ལ་གན་ཡ་གན། ཡ། ཁོང་འདི་ཡ་ཅིག་བཞག་ད་གཉིས་ཀ་དེ་ཡ་ཅིག་བཞག་ཤོག་ཨོ་ལེ། ད་ང་ཚོ་སློབ་སྦྱོང་གི་ཨ་ཚ་ཏི་ཙི་རུ་རོགས་འདྲ་ཅིག་ཡོད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨོ་ལེ། ཡ་རྒན། གྲ་སྒྲིག་ཚར་སོང་ཨ་རྒན། ཚར་སོང་། ཚར་སོང་ཨེ། མཐུན་པ་སྤུན་བཞི། རི་བོང་། བྱ་སྤྲེལ་བ། གླང་ཆེན། སྤྲེའུ། སྤྲེའུ། ད་ཁོང་གཉིས་དཔེ་ཡག་པོ་ཤེས་གི་འདུག་ག་རེ་ཡིན་ན། ཡག་པོ་ཤེས་གི་འདུག་ཨ། ཡ་བོད་ཆོལ་ཁ་གསུམ་ག་རེ་གསུམ་རེད། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། ཨོ་ད་དེ་དཔེ་ཡག་པོ་ཤེས་ད་ཁོང་གཉིས། ཡ་དེ་ནས་རྒན་ཁོང་གཉིས་ད་དུང་ཡིན་ཨ་རྒན། ནོ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི། ཁ་འབབ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་འདི། ཁ་འབབ་ཀྱི་ཆུ་བོ་ཆེན་མོ་བཞི་ཁྱེད་རྣམ་པ་གཙོ་བོ་ཞིག་ཤེས་མཁན་ཡོད་ན་ཅིག་ལེགས། རྨ་ཆུ། རྫ། རྫ་སྟོད། རྨ་ཆུའི་ཁ་འབབ། རྣམ་ཅོ་ཁ་འབབ། རྨ་བྱ་ཁ་འབབ། ཨོ་ལེ། དེ་རེད། ཨོ་རེད། རྨ་བྱ་ཁ་འབབ་ཟེར་ད་ཁོང་ཤེས་ཀྱི་འདུག་དེ་རེད་རེད་ལ། ཨོ་ལེ། ཡ་རིག་གནས་ཆུང་བ་ལྔ། ཆུང་བ་ལྔ་ཡ། ཨོ་ལེ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཡ་རིག་གནས་ཆེ་བ་ལྔ། སྒྲ་རིག་པ། ཚད་མ་རིག་པ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཨོ་ལེ། ཡ་དོན་ལྔ་ག་རེ་ལྔ་རེད། དོན་ལྔ། དོན་ལྔ། གློ་བ་སྙིང་མཆིན་པ་མཚེར་པ་མཁལ་མ། ཨོ་ལེ། ཡ་དེ་ནས་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ་ཡོད་རེད་བ། ཨོ་ལེ། གྲོ་ནས་སྲན་མ། ཨོ་ལེ། གཏེར། གཏེར་རེད་བ། ལབ་སོང་། ཡ་ཁོང་གཉིས་ལས་ཀ་གི་འདུག་གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ། ཨོ་ལེ། གཞུང་པོ་ཏི་ལྔ་ཅི་ཟེར། གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ་མི་ཤེས་ལེ། རྩེད་མོ་ལ་གན། ད་དེ་ཁྱེད་གཉིས་ཡག་པོ་ཤེས་གི་འདུག་བ། ད་ལྟའི་ཤུགས་རྒྱབ་ད་གནད་འགག་ཡོད་མ་རེད་བ། གཞུང་པོ་ཏི་ལྔ་དབུ་མ་ཕར་ཕྱིན་འདུལ་བ་མངོན་པར་མཛོད་ཚད་མ་རེད་འདུག་བ། ཨོ་ལེ། ཡ་ས་ཆེན་གོང་མ་སྣ་ལྔ། འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ནས། ས་སྐྱ་པཎྜི་ཏ། ཨོ་ལེ། ཀུན་དགའ་རྒྱལ་མཚན། ཨོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། དེ་གི་ཆི་རེད། བསོད་ནམས་རྩེ་མོ། ཨོ་བསོད་ནམས། འཕགས་པ་རྒྱལ་མཚན། ཀུན་དགའ་སྙིང་པོ། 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 བསོད་ནམས། ཨོ་ཡ། ཡ་ཡ་ཡ། ད་ཁོང་གཉིས་ད་དུང་མུ་མཐུད་ཅིག་འགྲོ། ཆོག་གི་ཆོག་གི། ཆོག་གི། ཁོང་གཉིས་དངོས་གནས་དྲང་གནས་ཚང་མ་ཤེས་འགྲོ་ད་དངོས་གནས་ད། ཨོ་ཡ། དེ་ནས་ངས་ཅིག་འདྲི་ཡོང་ཨ། ཡ། བོད་སྤུ་རྒྱལ་བཙན་པོ་ཟེར་ཡོད་རེད་བ། སྤུ་རྒྱལ་གང་ནས་གང་བར་དུ་རེད། རྒྱལ་པོ་གང་ནས་གང་བར་དུ་རེད། སྤུ་རྒྱལ་ཞེས་པ་དེ་གང་ནས་གང་བར་དུ་ཐོགས་ཡོད་རེད། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ནས། གཉའ་ཁྲི་བཙན་པོ་ནས་སྤུ་རྒྱལ་ཆི་ཟེར། ནང་དོན་ལ། གཉའ་ཁྲི་བཙན་པོ་ནས་སྤུ་རྒྱལ་གྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་རེད་བ། དེ་ནས་རྒྱལ་པོ་མཐའ་མ། གླང་དར་མ། གླང་དར་མ་སྤུ་རྒྱལ་མ་རེད་བ། ཨོ་སྤུ། དེ་སྲོང་བཙན་སྒམ་པོ་རེད། ཨོ་འདྲ་དེ་ཡོད་རེད། ཨོ་ཡ། དེ་ནས་རྒན་ཁོང་གཉིས་ད་དུང་ངས་མུ་མཐུད་ཅིག་འདྲི་རེད་གི། ད་ཁོང་གཉིས་ལས་ཕལ་ཆེར་ཐ་སྙད་སྐོར་ནས་ཅིག་འདྲི་གི་ད། འགྲིག་ར། ཨོ་ཡ། ཐ་སྙད་སྐོར་ནས་སྦྱང་མྱོང་ཡོད་ར། ཐ་སྙད་སྐོར་ནས། ཨ་ཤི་ཏ་ཐ་ཏ། ཡ་刷子。 刷子。 ཨོ་ལེ། རྒྱ་སྐད་གི་ཟེར་ནས་བོད་སྐད་དུ། བོད་སྐད་གི། བོད་སྐད་གི་ཟེར་ལབ་དགོས་རེད། ཨོ་ལེ། ཕག་རྫས། ཕག་རྫས་རེད་བ། ཨོ་ཡ། 洗衣粉ཟེར་ན། འདག་ཕྱེ། འདག་ཕྱེ་རེད་བ། 香水。 སྤོས་ཆུ། སྤོས་ཆུ་རེད་བ། ཨོ་ཁོང་གཉིས་དཔེ་ཡག་པོ་ཤེས་ད་དངོས་གནས། ཡ་དེ་ནས་ཁོང་གཉིས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ར། ད་ཁོང་གཉིས་ད་ང་ཚོ་དྲི་བ་ཅིག་འདྲི་དགོས་ད་དངོས་གནས་ད། རྒན་ཁོང་གཉིས་ལ་དྲི་བ་འདྲི་བསམ་མཁན་ཨེ་ཡོད། ཡང་བསམ་བློ་ལས་ཙི་བར་དུ་རྒྱུ་དེ་བྱེད་དགོས་འདུག་བརྗེ་རེས་འདྲ་བྱས་ན་ཡག་པོ་ཡོད་རེད་བ་ཕན་ཚུན། དྲི་བ་ཨེ་ཡོད་ཁྱེད་རྣམ་པ། ཁོང་ལ་ཨེ་ཡོད། མེད་ཟེར། ཡ་ཁོང་ལ་ཨེ་ཡོད། ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་ཡོད། ང་ཡ་གཏོང་མི་ད་ཡ་ཁོང་ཡ་ཁོང་ཡ་རེད། ཁོང་གི་བསམ་འཆར་དེ་འདྲ་བྱ། ཐད་བཏང་དུ་འགྲོ་འགྲོ་འདུག་རྒན་ཁོང་། ཡ་ཁྱེད་རྣམ་པ་ཚོ་ལ་ཨེ་ཡོད། དྲི་བ་ཨ། དྲི་བ་ག་རེ་དྲིས་ན་འགྲིག་རེད་སེ་སེ། མི་འདུག་མི་འདུག་མི་འདུག་ཨེ། ཡ་རྒྱབ་ལོགས་དུ་བ་ལ་ཡོད། ཡ་ཁོང་ལ་ཡོད་དྲི་བ། གནམ་གྱི་ཁྲི་བདུན་ག་འདྲ་རེད། གནམ་གྱི་ཁྲི་བདུན་ག་རེ་བདུན་རེད་ཟེར་ཁོང་གི། ཁྲི་བདུན། ཨོ་ལེ། སྟེང་ཁྲི་བཙན་པོ། མར་ཁྲི་བཙན་པོ། ཟུར་ཁྲི་བཙན་པོ། སྨད་ཁྲི་བཙན་པོ། ལྟག་ཁྲི་བཙན་པོ། ཧྲིལ་ཁྲི་བཙན་པོ། གོ་སོང་གི། གོ་སོང་། ད་འགྲིག་སོང་། འགྲིག་སོང་། འགྲིག་སོང་ཨེ། ཨོ་ལེ། ཡ་ཁྱེད་རྣམ་པ་ཚོར་དྲི་བ་ཡོད་རྒན་རྣམ་པ། ཡ་ཁོང་དྲི་བ་ཡོད། མེད། སྤྱིར་བཏང་ཁོང་རྫིག་པོ་འདྲ་ཅིག་བསྟན་འདུག་བ། ཅེ་དྲི་བ་ཡོད་ན་ཅེ་ཅེ་ཡ་ཨ་རྩེད་མོ་ལ་ལགས་སོ་ལགས་སོ། ཡ་རྒྱབ་ལོགས་དུ་བ་ལ་ཡོད་ཁྱེད་རྣམ་པ་ཚོ། མེད་ལ། མེད། ཡ་དྲི་བ་མེད་ཟེར་རྒན་རྣམ་གཉིས། ཡ་དེ་ནས་ཁོང་གཉིས་ངའི་དྲི་བ་འདྲི་དགོས་མ་རེད་ལེ་ད། ཡ་书包། དཔེ་ཁུག་དཔེ་ཁུག་དཔེ་ཁུག་རེད་བ། ཁོང་གཉིས་ཚང་མ་ཤེས་འགྲོ་གི་འདུག 钱包ཟེར་ན། སྒོར་ཁུག་སྒོར་ཁུག་ཡ། 提包། ལག་ཁུག་ཡ། ད་ག་འདྲ་འདྲ་གི་རེད་ཟེར་ཡ། 衣架。 衣架。གོན། 衣架。衣架ཨེ་ཤེས་གི་ན། ཡ་ཁོང་ཨེ་ཤེས་གི་衣架。མི་ཤེས་ཡ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་6000་ཡས་མས་ཅིག་འདུག་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱབ་དང་། གཡས་རྒྱག་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཕྱི་ལོགས་ནས་མི་3000་ག་ལ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། འདི་འདྲའི་དམར་པོ་དེ། དཀྱིལ་དུ་ཡོད་པའི་དམར་པོ་དེ་ཡར་ཅིག་སླེབས་ནས་ནི་ནང་ལོགས་ཡར་ཅིག་འཛུལ་དང་དེ་ནི་ང་ཚོ་ལྟ་ག་འདྲེན་འགྲོ་གི་འདུག་བ། ཨོ་ལེ། ཨོ་དེ་འདྲ་ཅིག་ནང་ལོགས་ལ་ཡར་འཛུལ་ཡོང་རོགས་གྱིས། ཡ་ད་ཅིག་རྒྱབ་དང་། གཡས་རྒྱག་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། གཡས་རྒྱག་ཟེར་ན་ཁྱེད་རྣམ་པ་ཚོས་ཅིག་གསུངས་དང་། གཡས་རྒྱག་ཟེར་ན་བོད་སྐད་ག་རེ་ལབ་དགོས་ཡོད་ན། ག་རེ་ཟེར། ག་རེ་ཟེར་གི། དགོང་དག་དགོང་དག་ཨེ། དགོང་དག་མ་རེད་ལ། དགོང་དག་ཟེར་སྤྱིར་བཏང་འགྲིག་དེ་ཡོད་རེད་བ། འདི་ལ་ནང་ལོགས་ནས་ཡང་ང་ཚོ་ཟེར་སྟངས་གཅིག་མ་གཏོགས་ཡོད་མ་རེད་བ། ཨོ་ལེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སླེབས་ཀྱི་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། དམར་པོ་དཀྱིལ་དུ་ཡོད་པའི་དམར་པོ་དེ་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཡ། གཡས་རྒྱག་དགོང་དག་གདང་ཤིང་ཟེར་གི་འདུག་བ། གདང་ཤིང་། ཨོ་གདང་ཤིང་། གདང་ཤིང་། 电池ཟེར་ན། གློག་རྫས། གློག་རྫས། གློག་རྫས་རེད་བ། 无线网卡ཟེར་ན། སྐུད་མེད་དྲ། སྐུད་མེད་དྲ། སྐུད་མེད་དྲ་བྱང་། ཨོ་སྐུད་མེད་དྲ་བྱང་རེད་བ། 声卡ཟེར་ན། 声卡ཡ། 声卡ཟེར་ན་སྒྲ་བྱང་རེད་བ། སྒྲ་བྱང་། ཨོ་སྒྲ་བྱང་། སྒྲ་བྱང་། སྒྲ་བྱང་། 复印机ཟེར་ན། བསྐྱར་པར་ཆས། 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 ཨོ་བསྐྱར་པར་ཆས། 篮球ཟེར་ན། རྐང་རྩེད། རྐང་རྩེད་སྤོ་ལོ། 篮球། རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། 篮球དེ་ནི་རྐང་རྩེད་སྤོ་ལོ་བྱས་འགྲོ་ནོ་མ་རེད་གི། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། རེད་རེད། ཡ་足球ཟེར་ན། རྐང་རྩེད་སྤོ་ལོ། 羽毛球ཟེར་ན། ཤར་བགྲོད་སྤོ་ལོ། སྒྲོ་ཕྱིས་རེད་བ། སྒྲོ་ཕྱིས། ཨོ་ལེ། ཡ་ད་ཡང་ང་ཚོ་དྲི་བ་གཞན་དག་ཅིག་བརྗེ་ཡོང་གི་ཡང་གི། དྲི་བ་འདི་པ་ལོ་པ་ལོ་བརྗེ་འགྲོ་གི་འདུག་ཨ་གི། ཡ། ཅ་དངོས་ག་འདྲ་འདྲ་པོ་ཅིག་བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། དེ་ཀླད་པ་རྩེད་མོ་རྩེ་རྩེ་ཅིག་རེད་བ། ཅ་དངོས་ཡོད་རེད་བ། ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ག་འདྲ་འདྲ་པོ་ཅིག་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། ཆུ་ཟུག་ཅིག་དང་ཅ་དངོས། ཅ་དངོས། ཨོ་ཅ་ལག་ད་ལྟའི་ནམ་རྒྱུན་ཁྱེད་རྣམ་པ་ཚོ་ཕལ་ཆེར་བེད་སྤྱོད་ཆེན་པོ་བཏང་གི་ཡོད་རེད། བུ་མོ་ཚོ་ལྷག་པར་དུ་བེད་སྤྱོད་བཏང་གི་རེད་བ། དེ་ག་རེ་ཡིན་ན། 11 19ཇེ་ཆུང་། 11 12 15ཨེ། ཇེ་ཆུང་འགྱོ་ནི་ཟིག་ཟེར། 11 19ཇེ་ཆུང་ཟེར། ཇེ་ཆུང་ཇེ་ཆུང་འགྲོ་རེད། ད་དེ་ག་རེ་ཡིན་ན་ད་དེ། 11 19ཇེ་ཆུང་འགྱོ་རྒྱུ་ག་རེ། 11 19ཇེ་ཆུང་། དེ་འདི་རེད་བ་གི། མཆུ་རྩི་རེད་བ། མཆུ་རྩི། མཆུ་རྩི། ཨོ་མཆུ་རྩི། བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད་བ། ཨོ་ལེ། ཨ་རེ། ཡ་མི་གཅིག་དགོང་མོ་གཅིག་ལ་སུག་པོ་འགྱོ་དགོས་ཡོད་ན། ཐབས་ཤེས་ག་འདྲ་ཡོད་རེད། མི་གཅིག་དགོང་མོ་གཅིག་ལ་སུག་པོ་འགྱོ་དགོས་ཡིན་ན། ཡག་པ་ཟིག་མ་གོ་ཐལ། ཡག་པ་ཟིག་མ་གོ་ཨེ། མི་གཅིག་ཟེར་ན་ཧ་གོ་གི་རེད་བ། ཨོ་མྱི་ཟིག་ཨོ་མྱི་གཅིག་དགོང་མོ་གཅིག་ལ་སུག་པོ་འགྱོ་དགོས་ཡིན་ན། དགོང་མོ། སུག་པོ་དེ་འདྲ་འགྱོ་དགོས་ཡིན་ན། སུག་པོ་ཟེར་ན། སུག་པོ་ཟེར་ན་ད། སྦྱིན་བདག་ཆེན་མོ། ཨོ་སུག་བདག་དེ་འདྲ་རེད། སུག་བདག་སྦྱིན་བདག་ཆེན་མོ་ཟེར་ན་ཡིན་ན། སུག་བདག་ཟེར་ན་འགྲིག་གི་ར། ཨོ་ཕྱུག་པོ། ཨོ་ཕྱུག་པོ་འགྱུར་དགོས་ན་ཡང་། ཨོ་ཕྱུག་པོ་འགྱུར་དགོས་ཡིན་ན། དེ་རྨི་ཅི་བཟོ་དགོས་ནི་རེད། རྨི་ལམ་རྨིས། རྨི་ལམ་རྨི་དགོས་ར། ཨོ་ད་དེ་འདྲ་ཅིག་ལབ་ཀྱང་ད་ག་ཨོ་ཡ། དེ་འདྲ་བོ་དེ་གི་འགུལ་ལ་ངོ་མ། ཨོ་ཡ། དེ་སྤྲང་ཟེར་ཟེར་ཁོང་ནང་ཟེར་དེ་འདྲ་ཟེར་ད། ངོ་མ་ཡ། དགའ་བསུ་ཡག་ཅན་རེད་མ་རེད་ཟེར། ཡ་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། མེད་རྒྱུ་རྒྱུ། ཨོ་ལེ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་ཡིན་ནི། ཇེ་ཆུང་ཇེ་ཆུང་། དེ་ཆུང་འགྲོ། སྐར་མ། སྐར་མ། སྐར་མ་མ་རེད་བ། ཡ་རྒན་ལགས་རྣམ་པ་ཤེས་གི་ཡོད། ཇེ་ཆུང་ཇེ་ཆུང་སྐར་མ་མེད་འགྲོ་ཨེ། ཉི་མ་ནི་ཡིན་གྱི་མ་སྐར་མ་ནི་མེད་དེ་དེ་ནི་ས་རེད་ས། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་6000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོས་གཅིག་གསུང་རོགས་གནང་། དེ་ག་རེ་ཡིན་ན། ཡ་ཡི་གེ་གཅིག་རྒྱག་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་འདི་མི་3000་ག་ལ་ཅིག་འདུག་ཚང་མ་དེ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ། ག་རེ་ཟེར། ཆར་པ། ཆར་པ་ཨེ། ཨོ་རེད་བ། ཡ། འདི་འདྲ་ཅིག་ཕར་སླེབས་ཅིག་ཡ་ནང་ལོགས་ཅིག་འཛུལ་རོགས་ཅིག་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་ཅིག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་རོགས་ཅིག་འདི་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་ཤོག་ལེ། ཡ་ད་འགྲིག་སོང་། ཡ་ཏོག་ཙམ་ཉན་ཤོག་རྒན་རྣམ་པ་གཉིས། ད་ཡང་བསྐྱར་ཡིན་ཨ་གི། ཁོང་གཉིས་ལ་ད་དེང་རབས་འདྲི་མང་པོ་འདྲི་ན་ཡང་ཡང་དེ་ཙམ་རེད་འདུག་ཁྱེད་གཉིས་ལས་ཀ་ག་རེ་ལས་མཁན་ཡིན་ཟེར། ཨོ་སློབ་གྲྭ་མཐར་ཕྱིན་ཚར་ར། སློབ་གྲྭ་མཐར་ཕྱིན་ཚར། དེ་ནས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། སློབ་གྲྭ་ག་རེ་ཡིན་དེ་མིང་འབོད་ན་སྟབས་བདེ་བོ་ཡོད། སློབ་གྲྭ། ད་ཚོང་ར་རྒྱག་ཡོད་ནི། ད་མཐར་ཕྱིན་ཚར་རེད། ཚོང་ར་རྒྱག་གོ་ནི། ཚོང་རྒྱག་དགོས། མ་ཟད་གི་སློབ་གྲྭ་ག་ནས་བསྟན་པ་ཡིན། ཨོ་ག་ནས་མཐར་ཕྱིན་རེད། གང་གི་མཐར་ཕྱིན་ན་ཡ། ཨོ་ལེ་སློབ་ཆེན་ག་བ། ཨོ་དེ་འདྲ་ཡིན་ན་ལས་རིགས་ལག་བསྟར་སློབ་གྲྭ། ཨོ་ལགས་སོ་ལགས་སོ། ཡ་དེ་ནས་ཁོང་རྣམ་པ་ཚོ་དང་པོ་དྲི་བ་རེ་རེ་འདྲི་རྒྱུ་རེད། ལས་རིགས་ལ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་ཀྱི། ཡ་རྒན་ཁོང་གཅིག་དྲིས་དང་། དྲི་བ་ངས་དྲི་ཤེས་ས་མིན། ག་རེ་འདྲི་ན་འགྲིག་གི་རེད། ད་མ་ཡིན་པ་ད་ལྟ། སྐུ་ཚེ་རེད། ད་ལྟ་ད་ལྟ་ཡིན་ཅེས་སྐྱོན་མ་རེད། ཡ་ཁོང་ཡིན་ཁོང་ཡག་པོ་འགྲོ་གི་འདུག་བ། ཁོང་མ་ཅིག་ཡ་འདི་ན་ཡ་ཕེབས་དགོས། དྲི་བ་འདྲི་བསམ་མཁན་མེད་ལེ་ཁྱེད་རྣམ་པ་ཚོ། ཡ་ཁོང་གཅིག་འདྲི་དང་། དང་པོ་ཅི་སྐྱོན་མ་ག་རེ་འདྲི་ན་འགྲིག་རེད། ག་རེ་དྲན་གི་འདུག་ན་ཕར་སོང་དང་། ལས་རིགས་ལག་རྩལ་སློབ་གྲྭར་རྒྱ་ཡིག་ཆེད་དུ་ལོ་བ་ཡིག་བྲིས། བྲིས་ཤོག་བྲིས་ཤེས་ཤོག་དོ་རེད། ད་ད་རུང་ཆེ་དྲག་ད་དོ་རེད། ཨ་རེ་ཨ་རེ་ལམ་རེ་ཆེ་དོ་རེད་ལམ། ཨ་འདྲེ་ལབ། ཨ་རེ་ལ་སྙུན་འདྲི་གཞུང་ལམ་བཟོ་རེད་རེད། ད་དྲི་བ་མི་ད་གི་ཟེར་རེད། ཡ་ཁྱེད་རྣམ་པ་ཚོ་ཡོད་དྲི་བ་བཏང་སང་གི། ཡ་ཁོང་བོད་ལྭ་ཅན་ཡོད། རྒྱ་ལོ་དོ་བ་ལ་ཡོད། ཡ་རྒན་ཁྱེད། སྒང་དྲུག་སྒང་དྲུག་ཨོ་སྒང་དྲུག་ག་རེ་དྲུག་ཟེར། སྒང་དྲུག་སྒང་དྲུག་སྒང་དྲུག་ཨོ་ཟལ་མོ་སྒང་། ཟལ་མོ་སྒང་། ཚ་སྒང་། སྨར་ཁམས་སྒང་། སྤོ་འབོར་སྒང་། དམར་སེར་སྒང་། མི་ཉག་ར་སྒང་། ཨོ་ད་གོ་སོང་ཨ། ཡ་ཁོང་གཅིག་དྲིས་དང་ལས་སླ་བོ་ཅིག་ཡང་ན་འདི་ན་ཚུར་གདན་འདྲེན་བྱ་ཡོང་། ཁོང་ང་ཐད་གཏོང་སྤྲང་མོ་ལྟ་ཡོད་ཟེར། ཡ་ཁྱེད་རྣམ་པ་ཚོ་ཨ་འདུག་མི་འདུག་ལེ། མི་འདུག་ལེ། ཨོ་ཡ། དེ་ནས་རྒན་ཁོང་གཉིས་ད་ང་རེད་ད་རྒན་གཉིས། ཁོང་རྣམ་པ་ཚོ་དྲི་བ་མེད་ཟེར། དེ་ངས་ཁྱེད་གཉིས་གཅིག་འདྲ་རེད་ཁ་ཤས་ཀྱིས་བཏང་འགྲིག་རེད་བ། ཡ་ཡ། ད་སྤྱི་བཏང་ཁོང་གཉིས་དཔེ་ཡག་པོ་འདུག་བ་དངོས་གནས་དྲང་གནས། ཁྱེད་གཉིས་མ་འོངས་པ་ཕུགས་བསམ་ཅི་ཡོད། ཨོ། ཕུགས་བསམ་ཡ། ཨོ་ལེ། ཕུགས་བསམ་ད་ཅིག་ད་སྐུ་ཚོང་འདྲ་རྒྱག་གི་ཡོད། དེ་གི་ད་ཅིག་ཚོང་ལམ་འདྲ་འགྱོ་ཡི་ད་དེ་གི་བྱ་འདྲ་སྒྲུབ་བསམ་ནས། རྒན་ཁྱེད། ཡ། ག་རེ་ཟེར། ཅི་ཟེར། ཡ་དེ་ནས་ཁྱེད་གཉིས་དགའ་ཕྱོགས་ཅི་ཡོད། དགའ་ཕྱོགས་ཞབས་བྲོ་འཁྲབ་ཀྱི། ཞབས་བྲོ་འཁྲབ་ཀྱི། ཞབས་བྲོ་ཅིག་འཁྲབ་ན་འགྲིག་གི་རེད། འགྲིག་འགྲིག་གི། ཡ་ཁོང་གཉིས་ཞབས་བྲོ་ཅིག་འཁྲབ་ཀྱི། ཡ། ཨོ་ལེ། ཡ་གཞས་ག་རེ་ཡིན་པ། གཞས་ག་རེ་ཡིན་ཅི་འདི་ནི་གཞས་ཉོ། ཁྱེད་གཉིས་ཁ་པར་ཨ་གོ། ཡ་ཁ་པར་ཅིག་བྱེད་ཤོག་ད། འདི་རེད་བ། གཞས་ཁྱེད་གཉིས་ཅིག་འཚོལ་ད། གླུ་ཅིག་འདོན་རོགས་ཟེར་ཡིན། ད་ལས་ཙི་སྒུག་རོགས་བྱ། ཁྱེད་རྣམ་པ་ཚོ་དེ་ཅུང་ཙམ་ལས་ཙི་སྒུག་རོགས་བྱ། ཡ་ཕྱི་ལོགས་ནས་མི་2000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དམར་པོ་དཀྱིལ་དུ་ཡོད་པའི་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་། དེ་ནས་ནང་ལོགས་ཡོད་མཁན་ཚོ་འདི་ན་དོ་ཁུར་ཞོར་དུ་དོ་ཁུར་རེ་རེ་སླེབས་དང་། ད་ང་ཚོ་ད་ད་ལྟ་ཡར་ཁྲི་13་ལ་ཡར་ཕེབས་རེད། ཡ། མི་200་ཁ་ལག་ཅིག་དགོས་ཀྱི་འདུག་འདི་ན་དམར་པོ་ནོར་རྟགས་ཅིག་འདུག་བ། འདི་ཕར་སླེབས་ཅིག་ཡར་འགྲིག་རྟགས་ཅིག་གཟིགས་དང་། ལྟ་ག་ཆགས་དུ་ཡོད་རེད་བ། ཨོ་གལ་སྲིད་ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་འདོད་ཡོད་ན་འདི་ན་དམར་པོ་ཅིག་འདུག་བ། འདི་ཕར་སེར་པོ་འཇོག་གི་རེད་བ། དམར་པོ་དེ་སེར་པོ་རིན་མེད་ཀྱི་དོ་ཁུར་ཟེར་ལས་སླ་པོ་ཡོད་རེད་བ། ཨོ་ལེ། ད་གྲ་སྒྲིག་ཚར་སོང་བ་རྒན་རྣམ་གཉིས། ང་གཉིས་ཀ་ཕ་ཡུལ་བྲག་འགོ་རེད། དེ་གི་འདི་ན་ཨ་ཅག་གི་ཕ་ཡུལ་གི་ཞབས་བྲོ་ཟིག་གི་ལ་ཁོག་སྐོར་ཨོ་འདི་དགོན་པ་དེ་རེད་ད་ག་རེ། ཚང་མ་དེ་རེད། ཚང་མ་གཅིག་རེད། གཅིག་ན་ན་ཞིག་ཨོ་གཅིག་རེད། ལགས་སོ་ལགས་སོ། ཨོ་ཡ་ཡ། ཁོང་གཉིས་འདི་ན་ཚུར་ཕེབས་ཤོག་རྒན་རྣམ་གཉིས་འདི་ན་ཚུར་ཕེབས་ཤོག་ཨོ་ལེ། གྲ་སྒྲིག་ཚར་སོང་གི་རེད་བ། ཚར་སོང་། ཨོ་ཡ། ཁོང་རྣམ་གཉིས་གྲ་སྒྲིག་ཚར་སོང་ཟེར། ཁྱེད་གཉིས་ཏོག་ཏོག་ཙམ་རུབ་རུབ་འདྲ་བྱེད་དགོས་རེད། ཨོ་ལེ། ཐད་གཏོང་ནང་མཐོང་གི་འདུག་བ། མཐོང་གི་ཨེ་འདུག་ཨོ་མར་སླེབས་ཚར་ནས་རོགས་བྱེད། ཨོ་ལེ། ད་མཐོང་གི་ཨེ་འདུག་མཐོང་གི་འདུག་བ། ཨོ་ལེ། གཅིག་གཉིས་གསུམ། ཨོ། འདི། ཨོ་ཁ་པར་དེ་རེད་ཤག་ཨོ་ཡ། བཀའ་དྲིན་ཆེ་ཨ། ཡ་མཇུག་མཐར་ཁྱེད་གཉིས་གླུ་གཅིག་བླངས་ན། ཨོ་ཁོང་ནི་ག་རེ་ཟེར་གི། གཞས་རེ་རེ་གཏོང་རོགས་གྱིས་ཟིག་གཞས་རེ་རེ་གཏོང་རོགས་ཟེར། ཡ་དེ་ནས་ཐལ་མོ་གཅིག་གནང་དང་དང་པོ། ཡ་ཐལ་མོ་ཐལ་མོ། གཞས་ལེན་མི་ཤེས་མི་འདུག་ལེན་ཤེས་ན་ད་ལེན་ལེན་དང་། ཨོ་ལགས་སོ་ལགས་སོ། ལེན་མི་ཤེས་ཟེར། དངོས་གནས་ལེན་མི་ཤེས་ཟེར། ལེན་ཤེས་ན་ལེན་ཡོད་ཡ་ལས་སླ་བོ་རེད་ཟེར། ལེན་མི་ཤེས་ཟེར། ཨོ་ཡ། ཕྱི་ལོགས་ནས་ད་དུང་མི་2000་ཁ་ལག་ཅིག་གཟིགས་གཟིགས་གནང་ཤག་འདི་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་ཅིག་ག་རེ་ཟེར་གི། ཨོ་ཡ། རེད་རེད་རེད་རེད། ཡ་དེ་ནས་དེ་རིང་ཁོང་གཉིས་ཡག་པོ་རེད་སོང་ཨ། བཀའ་དྲིན་ཆེ་ཨ། ཡ་འདི་ལག་རྟགས་ཆུང་ཆུང་ཅིག་ཡིན། བཀའ་དྲིན་ཆེ། ཨོ། ཨོ་ཡ། ཡ་གི། བཀའ་དྲིན་ཆེ། ཡ་ཁ་པར་དེ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ཡ་ཁ་དྲོ། ཨོ་ལེ། ད་ངས་གཞན་དག་ཅིག་ལ་འདྲི་ཡོད། ཁོང་གི་ཁྱི་རྫིག་པོ་འཁོར་འདུག་རྒན་དེ་དེ་ཁྱི་དེ་ཅིག་གཏོང་དང་། ཡ་ད་ངས་འདི་ནས་ཁོང་རྣམ་པ་ཚོ་ཅིག་ལ་འདྲི་ཡོང་ཨ། འདི་ནས་ལས་སླ་བོ་འདྲ། ཡ་རྒན་བཀྲ་ཤིས་བདེ་ལེགས། དོ་དགོང་ཅི་ཤེས་ཤེས་ས་མ་རེད། དོ་དགོང་ད་དགོང་སྐད་གྲགས་ཡག་ཚར་ཏེ་དོ་དགོང་དེ་འདྲ་ཟེར་ཉན་གི་མ་རེད། ཨོ་གི། ད་ཅི་བཤད་དགོས་རེད། ཅི་བཤད་དགོས་རེད། ད་འདི་ནས་ཕར་འགྲོ་གི། འདི་ནས་ཕར། འདི་ན་ཕར་རྒྱུག་ཏོ་ལ། ད་ཅི་བཤད་ཤེས་ས་མ་རེད་ཁ་ཁྲ། ངས་སྐད་ཆ་འདྲི་རྒྱུ་ཡོད་གི། དེ་སྙིང་གཏམ་འདྲ་བོ་དེ། ཡ་ཡ་རྒན་འདི་ན་ཚུར་ཕེབས་ཡོང་རོགས་གྱིས། ཨོ་ཡ། གཡོན་ཅན་ལགས་ཟེར་མི་འདུག་ལ་མི་འདུག་གི། ཡ་ཕྱི་ལོགས་ནས་མི་1000་ཁ་ལག་ཅིག་གཟིགས་གཟིགས་གནང་ཤག་དེ་ཚང་མ་དེ་ཡར་དཀྱིལ་དུ་ཡོད་པའི་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། འདི་ན་དཀྱིལ་དུ་ཡོད་པའི་དམར་པོ་ཅིག་འདུག་བ། དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་རྒན་ལགས། ཁོང་གིས་སྤྱིར་བཏང་འདྲ་ཡིན་ན་དེ་ལས་ཀ་ཨོ་ཡ། དེ་ནས་ཚོང་རྒྱག་མཁན་རེད་བ། ལགས་སོ་ལགས་སོ། ཁོང་སྤྱིར་བཏང་དེ་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཡག་པོ་ཤེས་ཀྱི་འདུག་བ། རྒན་འདི་ན་ཡར་ཕེབས་དགོས་འདུག་འདི་ན་ལས་ལས་ཚེ་ཡ། ཨོ་ལེ། ངས་ཅིག་འདི་ནས་ཡར་གདན་འདྲེན་བྱས་ཡོང་ཨ། ཡ་ཁོང་ཡར་ཕེབས་ཤོག་ད་ལྟ་ཐད་གཏོང་ལྟ་འདུག་མཁན་དེ་དེ་དངོས་གནས་ཡག་པོ་འདུག་ཡ་ཁྱེད་རྣམ་པ་ཚོ་ཁོང་དྲི་བ་བསྐུར་བསམ་གྱི་ཡོད། དྲི་བ་བསྐུར་བསམ་མཁན་ཨེ་ཡོད་ལ། དྲི་བ་ག་རེ་དྲིས་ན་འགྲིག་གི་རེད། དོགས་པ་འདྲ་ཨེ་འདུག་ཡ་ཁོང་ཡིན་དེ་ནས། ཡ་རྒན་འདི་ན་ཚུར་ཕེབས་ཡོད། ཁྱད་པར་ཡོད་མ་རེད། ཅི་ཤེས་མ་རེད་གོ། བཀྲ་ཤིས་མ་རེད་ལ། ཁྱེད་ཀྱིས་ཅི་ཤེས་ངས་དྲུག་ཨེ་ཀེ་འདི་ན་ཚ་བེ་གོ། ཁྱེད་ཀྱིས་ཅི་ཤེས་ངས་དྲུག་ངས་ཅི་དྲུག་སྐྱེས་པ་ཕོ་དེ་གྲི་ཟ་ན་འདྲ་དགོས་རེད། གྲི་མ་ཟ་ན་ཅི་སྐྱོན་མ་རེད། ངོ་ཨ། ཅི་ཤེས་ངས་དྲུག་ཡ་ཁོང་ལ་ཡོད་དྲི་བ། ང་དྲི་བ་མེད། དྲི་བ་མེད། ལགས་སོ་ལགས་སོ། ཨོ་ཡ། རྒྱབ་ལོགས་དུ་བ་ལ་དྲི་བ་ཨ་ཡོད་ཁྱེད་རྣམ་པ་ཚོ། ཨོ་ཡ། མདུན་དུ་བ་ལ་དྲི་བ་ཨ་ཡོད། མེད། ཡ། ཁོང་རྣམ་པ་ཚོ་ལ་ཡོད། རྒན་ཁོང་ལ་ཡོད། ང་ཚོ་འདི་སློབ་གྲྭ་མཐར་ཕྱིན་ད་གི། སློབ་གྲྭ་ད་སྔ་མ་བུ་དེ་ད་གི་མ་ར་ཁྲིན་ཏུའུ་བ་ཡོང་ཡི་ད་ནི་ད་གི་དེ། ལོ་ཉུང་ཞིག་ཚོང་ཆི་ཟིག་རྒྱབ་ན། ཅིག་དེ་རིང་སང་ཉིན་གི་དུས་སྐབས་དེ་ཆི་ཟིག་གོ་སྐབས་ཡག་པ་ཟིག་ཡོད་གི་དེ། གསལ་བཤད་ཟིག་ཡིན་ན། ཨོ་ཡ། དེ་གསལ་བཤད་རྒྱབ་དགོས་ཟེར་གི། ག་རེ། ཁོང་གི། ཁྱེད་ཀྱིས་འདི་ངས་ཞེ་དྲག་གོ་མི་འདུག་ཁོང་གི་ཅི་ལྟ་ན་དེ་རིང་ཁ་སང་སློབ་ཆེན་ཟེར་གི་རེད་བ། ཨོ་སློབ་གྲྭ་འགྱོ་ཚར་ལོ་ཆུང་མང་པོ་ཡོད་རེད་བ། ད་སེམས་ཚ་དེ་ལས་ཀ་ག་འདྲ་འདྲ་བོ་ལས་ན་འོས་འཚམ་རེད་ཟེར། དེ་ད་ལས་ཀ་ག་རེ་བྱས་ན་ངས་མདང་དགོང་ལོས་ཡིན་པ། ཨ་ནི་ལས་ཀ་ག་རེ་བྱས་ན་སོ་སོ་གི་ད་ཁེ་ཕན་གི་ཆེད་དུ། གཅིག་ལ་གཉིས་ལ་ད་མདོ་གཙོ་བ་བསྡུ་ན་བོད་སྐད་རེད་བ། བོད་ཀྱི་སྐད་འདི་ད་བོད་ཀྱི་ད་ཅི་གོན་ཡང་གོན་ན་ཟ་མ་ཟ་ན་ད་ཅི་འགྲོ་ལུགས་འདུག་སྟངས། ཨ་ནི་གཙོ་བོ་དེ་ད་བོད་ཡིག་དང་བོད་སྐད་ད་ད་ལྟ་ཁྲིན་ཏུའུ་ཀྲུང་ཆེན་རེད། ད་ལྟ་ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་རེད་བ། ཨ་ནི་དེའི་ནང་ནས་བོད་སྐད་སྦྱངས་ན་རྒྱ་སྐད་སྦྱངས་ན་མི་རིགས་ག་རེ་གི་སྐད་སྦྱངས་ན་ད་ཕན་ག་རེ་ཐོགས་ན་ད་དེ་ཡག་པོ་ན་ཅིག་སྦྱངས་ན། ཨ་ནི་སོ་སོ་གི་ཁ་ཕྱོགས་དེ་ཚོང་བརྒྱབ་ན་ཚོང་གི་ཁེ་བཟང་། ཨ་ནི་སོ་སོ་གི་གཟུགས་པོ་གི་འཕྲོད་བསྟེན་ཚང་མ་དེ་ག་ག་ནས་དེ་ག་སློབ་གྲྭ་ཡིན་ན་འདྲ་ད་སུ་ཡིན་ན་དེ་གི་ལས་ཀ་དེ་ང་ཚོ་མི་ནག་པ་ཅིག་ཡིན་ན་ག་ལས་ཀ་བྱེད་བྱེད་ཁེ་བཟང་ག་ཡོད་ན་ཡག་པོ་ག་ཡིན་ན་དེ་བྱེད་དགོས་ཀྱི་རེད་བ། ལགས་སོ་ལགས་སོ། རེད། རེད་བ་མ་རེད། རེད་རྒན། ཨ་ནི། ཨོ་ཡ། ཨོ་དེ་འདྲས་ནས་བསམ་ད་ང་བསམ་ནས་ད་ང་རང་བསམ་ཚུལ་ཡིན་ད། ལགས་སོ་ལགས་སོ། ཡང་ང་ཅིག་མཁས་པ་ན་དེ་འདྲས་ཅིག་མ་རེད། ཁོང་འདི་ན་ཚ་དེ་འདྲས་ཤོད་གི་མ་རེད། ཁོང་གི་སྤྲང་མོ་ཤེས་ད་རྒན་འདི་ན་ཚ་པའི་རེ་བ་ཆེན་པོ་ཡོད་ད། དེ་སྤྲང་མོ་ཤེས་ས་ད་རྒན་ཁོང་ཡ། ཡ་ཁོང་ཡིན་དེ་ནས། ཨ་ལ། ཨོ་ཡ། ཡ་ཁྱེད་རྣམ་པ་ཚོ་དྲི་བ་བཀོད་བསམ་ཉན་འདུག་དེ་ནས་སྤྱིར་བཏང་མི་ས་ལ་འདྲ་གི་ད་ཟེར། ཡག་གི། དྲི་བ་མི་འདུག་ཟེར་གི་ཡང་རྗེས་མ་མཇལ་ཡོང་མེ། ཨོ་ཡ་སྐུ་ཚེ་རིང་ཨོ་ལེ། ཡ། འདི་ནས་སང་སང་ཏོག་ཙམ་བཟོ་རོགས་ཀྱི་རྒན་རྣམ་པ་ཚོ། འདི་ནས་ཡར་འགྲོ་ས་མི་འདུག་ལ། ཡར་འགྲོ་མར་ཅིག་འགྲོ་རེད། ཡ་ཁོང་ལ་ཅིག་འདྲི་ན་འགྲིག་གི་རེད། ཅིག་འདྲི་འདྲི། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། མཁས་པ་ཆེན་པོ་རེད་བ། མཁས་པ་ཆེན་པོ་ཡིན་མ་རེད། ད་ཐ་ན་ཆེན་པོ་རེད། ཨོ་མཁས་པ་ཆུང་ཆུང་ཅིག་རེད། མཁས་པ་ཆུང་ཆུང་ཨོ་ཡ། ཡ་དེ་ནས་རྒན་འདི་ན་མར་ཅིག་འགྲོ། ཁོང་ལ་ལས་ཅ་ལག་ཅིག་ཡོད་ས་ད། འདི་ན་ཡར་ཤོག་དེ་ཀོ་ལབ་ཟེར་ཟེར་ཟེར། ཡ་རྒན་འདི་ན་ཡིན། ཨོ་ཡ། ཡ་དང་པོ་ཐད་གཏོང་ནང་ལོགས་ལ་བོད་རིགས་སྤུན་ཟླ་མི་4000་ཁ་ལ་ཅིག་འདུག་དེ་ལ་གསུང་ཡ་ཅི་ཡོད། ད་ཚེ་སྔོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཟེར། དེ་ཅི་རེད་ཅི་མང་གི། རྒན་ཕ་ཡུལ་ག་ནས་རེད། ཕ་ཡུལ་ཉ་ཙི་ཀ་བ་རེད། ཉ་ཙི་ཀ་བ་ཨེ། རེད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་ར། བོད་ཡིག་ད་ཚ་ལེ་སྦྱོང་མྱོང་རེད། ལགས་སོ་ལགས་སོ། ཡ་རྒན་ཁོང་ཡ་དེ་ནས་ཁྱེད་རྣམ་པ་ཚོ་ཡོད་དྲི་བ་དྲི་མཁན། མེད་ན་རྒན་ཁོང་ཡ་ཅིག་འབོད་དགོས། དྲི་བ་དྲི་མཁན་འོ་ལ། ཡ། དྲི་བ་དྲི་མཁན། ཁྱེད་ཕ་ཡུལ་ག་ནས་རེད། ཁྱེད་ཕ་ཡུལ་ག་ནས་རེད། ཡ། ཁོང་ཡ་འབོད་དགོས། ཁོང་། ཁོང་གཅིག་འབོད་དང་། ཚང་མ་གཅིག་ག་ཟེར་ཕོད་མི་གདའ། ཡ་ངས་ཟེར། ཀོ་ཚེ། ངའི་སྐད་ཤེས་ལ་ལོ་ལི་རེད། ལོ་རེད། ང་ར་སྤྱིར་བཏང་གི་མཁས་མ་ནས་པ་ཡིན། དེ་རིང་མཁས་མ་ནས་པ་ཡིན། དེ་རིང་བས་དུས་ད་མཁས་མ་ནང་ན་དེ་དཀའ་མོ་རེད་ད། དེ་ནས་བཅད་དགོས་ལ་ད། མཁས་མ་ནང་ན་དཀའ་མོ་རེད་ད། དེ་ནས་ཆ་དགོས་ས་ད་དེ་ང་། སྐད་ཆ་ཡ་བཟང་ཅིག་རེད། ཁྱེད་ཀྱི་ཉན་རོགས་གྱིས། དེ་རིང་སྤྱིར་བཏང་གི་མཁས་མ་དང་མཁྱེན་པ་གཉིས་ནང་ཟེར་ནས་དེ་ལས་དཀའ་མོ་དུ་མོ་རེད་ད། དེ་ཁྱེད་ཀྱི་གཞིས་མི་རྣམ་པ་དང་དེ་མང་ཚོགས་རྣམ་པ་ཐམས་ཅད་ཀྱི་ དོང་ནས་ལོ་རེ་རེ་ལོ་རེ་རེ་ལ་ད་ལུས་པོ་བརྟག་དཔྱད་ཡོད་གི་ཟེར་ད། མཁལ་མ་གི་ནད་དང་མཆིན་པ་གི་ནད་ལ་ག་ལེ་ག་ལེ་གཟིགས་ཚར་ལ་ལ་ཅེ་མེ་ཏོག་གི་ན་ད་ད། ནད་རྟགས་དེ་ཕར་ལ་དོང་གཟིགས་ཚར་ལ་འོ་ཚར་དེ་དེ་བཅོས་རྒྱུ་མི་ད། དེ་དེ་རེད་བས་དེ་ད་རྒྱ་གི་བརྩིས་ན་慢性病། བོད་གི་བརྩིས་ན་ད་འབྱམས་ནད་རེད་ད། དེ་དེ་རེད་བས་དེ་ད་མང་ཚོགས་རྣམ་པ་ཐམས་ཅད་རེད། གཞིས་མི་རྣམ་པ་རེད། ད་ལུས་པོ་ལ་བརྟག་དཔྱད་བྱེད་རྒྱུ་དེ་ད་གལ་ཆེན་པོ་རེད་ད། མཁལ་མ་རྒྱབ་དགོས་ན་ད་རེས་ཁ་ཚོ་ཉོ་དགོས་ན་མཁལ་མ་ཁ་རེ་ལ་ཁྲི་36་དེ་ཁོ་ཁོ་བ་ད། ཤ་ལ་ཕ་བས་དེ་ཁྲི་40་50་ཙམ་ཡར་ད། དེ་མཆིན་པ་ར་བའི་སྒོ་ན་དེ་སར་ཚབས་ཆེ་དེ་ཁྲི་70་80་ཙམ་ཡར་ད། དེ་རེད་བས་དེ་མང་ཚོགས་རྣམ་པ་ཐམས་ཅད་རེད། ད་ཚེ་གི་དེར་དོ་སྣང་ཡག་མོ་བྱེད་དགོས་ཟེར་ད། ད་ང་གི་ཉམས་མྱོང་ཡིན། དེ་ད་རེས་ཁ་ཚོ་གི་ལྟ་དེ་ལྟ་ལོག་པ་དང་རྟོགས་སད་པ་ཐམས་ཅད་གི་དེ་སྐད་ཆ་འདྲ་མི་འདྲ་མང་པོ་བཤད་དུས་དེ་ག་ལ་ཉན་གྱི་མི་གདའ། ད་ང་འདྲ་དབུས་ཐོག་ཉམ་ང་དུས་བསྟན་པ་དགོན་པ་རེད། སྡེ་མང་ཚོགས་རེད། དེ་ག་རེད་པས་ར་རོགས་པ་འདྲ་མ་བཤད་བས་མི་མི་གདའ། ཨོ། ཁྱོད་ཚོ་ད་ལྟ་ལོག་པ་དང་རྟོགས་སད་པ་ཅི་ང་མི་འགའ་དུ་ད་བླ་མ་གི་དེ་ག་རང་ཧྲན་གྲོང་ན་མ་རྫུན་མ་རེད་ཟེར། རྫིག་ལིག་རེད་ཟེར། ཨོ་ད་འདྲ་འདྲ་དེ་ནས་ཁྱོད་ཚོ་གི་ད་རྫིག་རྒྱག་གི་རེད་ཟེར། ད་དེ་གའི་འདྲ་བཤད་ནི་མི་དེ་དཔེར་ན་མང་ཚོགས་ཐ་མི་ར་ས་འགུལ་རྒྱག་ན་འདྲ། ཁང་པ་མེ་ཡིས་ཚིག་ན་འདྲ། ནང་ན་འདྲ། ཚང་ན་འདྲ། ད་དེ་གའི་གི་མོ་ཚེ་འགྲོ་ཚེ་རོགས་པ་བས་མི་ད། ཁ་གི་རའི་ནང་ན་མཐུན་སྒྲིལ་དེ་འོ་ལོ་འོ་དོ་ཐམས་ཅད་ལ་སྟོབས་ཤུགས་བས་དུ་ལ་མི་ཟེར། ད་མོ་ཚེ་འགྲོ་ཚེ་གི་དེ་ཁོ་ཡི་གི་རོགས་པ་བས་མི་ད། ད་ངོ་མ་ཉམ་ཐག་དབུས་ཐུག་བསྟན་པ་དགོན་པ་རེད། ལྷ་བླ་མ་རེད། སྡེ་མང་ཚོགས་ཐམས་ཅད་ཀྱི་བཀའ་དྲིན་ཤེས་ཐབས་མ་རྩ་མི་ད། དེ་སྡེ་ཐམས་ཅད་ཀྱི་དེ་རིགས་པའི་ཡིད་ཡག་པོ་ཟེར་ད། ང་ཉམས་མྱོང་ཅིག་གི་སྐད་ཆ་ཡིན། གཞན་གྱི་ད་ང་ཆེ་ཤེས་དང་འཇོན་ཐང་མེད་མེད། དེ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་། ཡ་འཇོག་ཅིག་ཡ་གི། ངས་ཁོང་ཅི་ཟེར་སོང་ཡ། དེ་ལ་ད་ཆུང་ཆུང་ཅིག་ཡིན་ཡ། ལགས་སོ་ལགས་སོ། སྐུ་ཚེ་རིང་། དེ་རྒྱ་ཡོང་རེད་ཅི་མ། ཨོ་ཡ་སྐུ་ཚེ་རིང་། ཨོ་ལེ། ཡ་ཨ། དེ་ཁོང་ཨེ། ཁོང་ལེ། ཨ། ཁོང་ལེ་ཁོང་ལེ། རྒན་ཁྱོད་ལེ། ང་ལེ། ད་འདི་གི་བོད་རིགས་ཀྱི་སྐད་དང་ཡི་གེ་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་ལ་ད། དེ་ལ་ཐོག་མ་བཀའ་དྲིན་ཆེ་ཟེར་རྒྱུ་ཡིན་རྒན་ཁྱོད་ལ། མ་གཞི་ཐོག་མ་ནས་ང་ཁྱེད་ལ་དགའ་པོ་སྤྲང་བོ་ཡོད། ང་ད་ལྟ་ང་ཕ་ཡུལ་འདྲ་ཡིན་ན་བོད་ལྗོངས་ཆབ་མདོ་འཇང་མདའ་ནས་ཡིན། གཙོ་བོ་ཆེད་གཏད་དུ་ཆེད་ལྟ་ས་འདི་ན་དགོས་ལེ། དོ་དགོང་ད་ལྟ་ངའི་ཕན་ལུས་ནང་ནས་ཁྱེད་དུས་སང་དུ་ས་ཆ་གང་ན་ཡོད་སྲིད་སྐུ་བདེ་ལེགས། དེ་ཡིན་ང་། དེ་ནས་ཆེད་གཏད་དུ་ཆེད་ལྟ་ས་བཙལ་དགོས་ལེ། སྤྱིར་བཏང་ང་རང་རང་འདྲ་ཅིག་ཡིན་ན་རིག་གནས་མེད་མཁན་ཞིག་ཡིན། དེ་ང་ཚོ་བོད་མི་རིགས་ཟེར་ཡ་འདི་ཡིན་ན། སྤྱིར་བཏང་གི་རང་གི་སྐད་རིགས་སྐད་ཚོ་དེ་ཚོ་ཤེས་དགོས་དང་དགོས་ཀྱི་དང་། དེ་ནས་སྐད་རིགས་མང་པོ་ཡི་གེ་ད་རྒྱ་སྐད་ཡིག་ཅི་འདྲ་ཤེས་ན་ད་ཡག་པོ་ཡོད་ས་འགོས་སོང་། ང་རང་རང་འདྲ་ཡིན་ན་ད་ས་ཆ་གང་འདྲ་ག་ན་སོང་ན་རྒྱ་སྐད་ཡིག་དེ་ཚོ་མི་ཤེས་དུས་ཡོད་སྡུག་པོ་འདྲ་འགོ། ད་ཕ་སྐད་ཤེས་ན་ད་དགའ་པོ་ཡོད་རེད་ལ། ད་སྤྱིར་བཏང་ང་རང་རང་འདྲ་ཡིན་ན་ཕ་སྐད་དེ་ཚོ་ཞིག་དགོས་ན་ན། ད་སློབ་གྲྭ་འགྲོ་མ་མྱོང་། སྤྱིར་བཏང་སློབ་གྲྭ་འདྲ་ཡང་ཉིད་ཀྱིས་འགྲོ་མ་མྱོང་། དེ་ཕྱི་ནང་ནས་ད་རྫིས་རྫིས་དེ་འདྲ་བྱུང་འདི་འདུག་གི་ཅི་ཡིན། དེ་འདྲ་རེད་ཡ། ད་དེ་ཚོ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ན་ཅི་འདྲ་འདྲ་ཞིག་བཟོ། དེ་འདྲ་ལས་ཀ་ག་འདྲ་འདྲ་ཅིག་ལས་ན་དེ་ནི་ཡག་པོ་ཡོད་ས་རེད་ཟེར། དེ་འདྲ་འདྲ་ཅིག་དྲི་རྒྱུ་ཡིན་གི། ད་ངས་ཤེས་ས་མི་གདའ་གི། ང་རང་རང་འདྲ་ཅིག་གི་ད་རེད་ལེ། ལས་ཀ་ཅི་འདྲ་འདྲ་ཅིག་ལས་ན་ད་དེ་ཚོ་ལ་རྒྱབ་སྐྱོར་དང་རེད་ལེ། ཁྱེད་ལྟ་བུའི་ད་ལས་ཀ་སྒྲུབ་འདུག་གི་ང་ཚོ་བོད་མི་རིགས་ཀྱི་རིག་གནས་ཡོད་རེད་གོ། དེ་ཚོ་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བཟོ་འདུག་མཁན་ཁྱེད་ལྟ་བུ་དེ་འདྲ་ལ་ད་རྒྱབ་སྐྱོར་དུ་རེད་རུང་ང་རང་རང་ར་ཅིག་ལ་རིག་གནས་མེད་མཁན་ཅིག་རེད་ནི། ད་དེ་ཚོ་རིག་གནས་མེད་མི་དེ་ཚོ་གི་དེ་འདྲ་ཡིན་ཟེར་ན་ཁྱེད་ལྟ་བུ་ལ་རྒྱབ་སྐྱོར་བཟོ་དགོས་ན་ག་འདྲ་འདྲ་ཞིག་བཟོ་དགོས་ས་འགོས་ཟེར་གྱི་དེ་འདྲ་ཡིན། ལགས་སོ་ལགས་སོ། ད་སྤྱིར་བཏང་ག་རེ་ཟེར་གི། ད་ཁྱེད་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས། ད་དེ་འདྲའི་ཅིག་རྒྱབ་སྐྱོར་ཚོ་དེ་འདྲ་ཚོ་དངོས་གནས་དྲང་གནས་ཟེར་གི་ཡིན། བརྗེད་པ་མེད། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡོང་གི། ཨོ་ལེ། དེ་ནས་ག་རེ་རེད་ཟེར་ན། ད་ལས་ཀ་ག་རེ་ལས་ན་ཅིག་ང་བསམ་ཚུལ་རེད། ཁྱེད་རྣམ་པ་ལ་རྒྱབ་སྐྱོར་ག་ནས་ཐུགས་རྗེ་བཟང་པོ་ཟེར་ད་དེ་ནས། ཁྱོད་ལུགས་ཀྱི་སྐད་ཆ་དེ་ད་ཁྱེད་རྣམ་པ་ལ་ད་བོད་མི་རིགས་སྐད་དང་ཡི་གེ་གི་ཐོག་ལ་འདྲ་བཟོ་ད་རྒྱུན་འཛིན་དར་སྤེལ་གཏོང་འདོད་ནི་ཤིང་གོ། དེ་དེ་ཡིན་དུས་ཁྱེད་རྣམ་པ་ལ་རྒྱབ་སྐྱོར་དེ་གཙོ་ཆེ་བ་དེ་རྒྱབ་སྐྱོར་ག་འདྲ་རེད་འདུག་ཟེར། ཁོ་གི་དྲི་བ་དེ་དེ་འདྲ་རེད། ང་ཚོ་ད་རྒྱབ་སྐྱོར་ཅི་འདྲ་ཞིག་རྒྱབ་སྐྱོར་གཙོ་ཆེ་བ་དེ་ ད་རྒྱབ་སྐྱོར་དེ་ག་འདྲ་བཟོ་གི་རེད་ཟེར་དྲི་ཡ་ཟེར་རེད། དེ་དོ་ཁུར་བཟོ་གི་རེད། བསྟན་རྩ་དོ་ཁུར་དང་མཉམ་མ་འདྲ། དོ་ཁུར་ཟེར་ག་ཞིག་ཁ་སང་ན་ཡིན་གྱི་ཡིན་འདུག་ ཡ་ཡ་གི། སྤྱིར་བཏང་ད་ང་ཚོ་ཚང་མ་གཅིག་པ་རེད་བ། ཨ་རེད། རེད་རེད། ཚང་མ་གཅིག་ཕྲག་ཏུ་བབས་པའི་འོས་འགན་རེད། དེ་སོ་སོ་ལས་ཀ་རེ་རེ་ཡོད་རེད། དེ་ནི་དེ་ལས་འགྲོ་དུ་ཡོད་རེད་བ། རེད། དེ་ནི་མི་གཅིག་གཅིག་སྐྲག་རེད། གཅིག་ལ་ལ་འགྲིག་འདུག་ལ་ལ་འགྲིག་མི་འདུག་ཟེར་ནས་ཡོད་མ་རེད། སོ་སོ་ལས་ཀ་སོ་སོ་རེད། དེ་ནི། རེད། ངའི་བསམ་ཚུལ་ཅིག་བཤད་ན་ད་ནི་ནང་ནས་དྲི་བ་དྲི་མི་ཤེས་མཁན་དང་དེ་ཡང་དྲི་བ་དེར་དྲི་ལན་མི་ཕོད་མཁན་དེ་འདྲ་མི་ཁ་ཤས་འདུག་བ། ད་དེ་ཚོ་བཙལ་དགོས་དུས་དེ་ནས་ཀླུ་ཕན་བཟོ་ལ་དེ་དེ་འདྲ་བཟོ་རྒྱུ་ཀུ་ཀྲོང་ཅིག་བཟོ་འདི་ཤིང་གོ། ད་དེ་ཚོ་འདྲ་ཅིག་ན་ཡག་པོ་རྩ་བ་ཉིད་ནས་མི་འདུག་བསམ་གི་ང་རང་གི། ཡག་པོ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ཁོ་ཚོ་བོད་སྐད་དེ་ཚོ་ལ་དགའ་བའི་མོས་པ་དང་སེམས་ཤུགས་དེ་ཚོ་བསྐོང་ནས་མེད་མི་དེ་འདྲ་བཟོ་འགྲོ་གི་འདུག་བ། ཨོ་དེ་དེ་འདྲ་ཆགས་ཚར་དུས་རྩ་བ་ཉིད་ནས་ཡག་པོ་མི་འདུག་བསམ་བསམ་འདྲ་པོ་ཅིག་ང་རང་གི་དེ་འདྲ་ཅིག་བསམ་མཐོང་གི། ད་དེ་འདྲ་གནས་ཚུལ་ཐེངས་མ་གཅིག་གཉིས་བྱུང་རེད། ད་ང་ཐད་གཏོང་བྱས་ནས་ཆེས་སྡུག་ཤོས་དེ་རེད། དེ་ལས་ཀ་ག་རེ་ཡིན་ན་ཡང་ཅིག་ག་རེ་རེད། དེ་ཚང་མ་དེ་ཡག་པོ་རེད་དེ་ས་ཡོད་མ་བྱུང་རེད། རེད་རེད། སངས་རྒྱས་བཅོམ་ལྡན་འདས་འདི་འདྲ་ཡིན་ན་ཡང་འདྲ། ད་སངས་རྒྱས་ག་ནས་འདྲ་བོ་ཅིག་ཡིན་ན་སྐྱོན་ཆ་མེད་ཡ་ཡོད་མ་རེད། རེད། མི་སྐྱོན་མེད་དུ་འཛམ་བུ་གླིང་ལ་དཀོན་ཟེར། དེ་ཤེས་མཛད་མེད་དུ་རྒྱ་མཚོ་ནང་ལ་དཀོན་ཟེར་དེ་འདྲ་རེད་དེ་རེད། ཨོ་ཡ། ད་ངས་ཁྱེད་གཉིས་མདོར་བསྡུས་དེ་ཅིག་བཤད་ཡོང་རེད་རྒན། རེད་ལགས། ངས་མང་པོ་ཅིག་ཤེས་ས་མི་གདའ་དངོས་གནས། རེད་ལགས། ད་བྱ་བ་ལས་ཀ་ཅི་ལས་ན་ཡང་ཅིག་ང་ཚོ་ཅིག་རླབས་ཆེ་བོ་འདྲ་དེ་འདྲ་རེ་བ་འདྲ་བྱས་འདུག་ན་ཡག་པོ་ཡོད་རེད་བ། དེ་སོ་སོ་སྒེར་གཅིག་པ་དེ་འདྲ་བྱས་ཏེ་ཐུང་ཐུང་བྱས་འདུག་ན་ནམ་ཡང་འགྲུབ་དཀའ་པོ་ཡོད་རེད་བ། ལས་ཀ་ཆེན་པོ་ཅིག་འགྲུབ་ཡོང་སྲིད་ན་དེ་རེད་བ། དེ་ཡིན་དུས་ང་ཚོ་སྤོབས་པ་འདྲ་ཏོག་ཙམ་དགོས་ས་རེད། དེ་ནས་ཁོང་ད་ར་སོང་སོང་བ་དེ་བརྙན་དེ་དེ་ནས་ད་དེ་འདྲ་འདུག་ཟེར་ན་ཐད་གཏོང་བཟོ་ཉན་གི་མ་རེད། དེ་ནས་ཐད་གཏོང་མ་བཟོས་ན། དེ་ཡང་འགྲིག་གི་མ་རེད་བ། རེད་ལགས། ཨོ་ལེ། དེ་ནས་དེ་ཡག་སེ་ཐད་གཏོང་བཟོ་བསམ་མཁན་ཡོད་ན་བཟོ་གི་རེད་བ། རེད། ཨོ་དེ་འདྲ་དེ་ཡོད་རེད། ཅི་ཅུང་མ་རེད་བ། ཁ་ཉིན་རྒྱབ་སྐྱོར། བུ་མོ་གཅིག་འདུག་བ། བུ་མོ་དེ་འདུག་ཁ་ཉིན་བུ་མོ་གཅིག་ན་འདུག་བ། དེ་ཚོ་དུ་མིག་ཆུ་ངོ་འདྲ་བཟོ་ནི་དགོས་མིན་དེ་འདྲ་བཟོ་གི་འདུག་བ། ང་ཚོ་བོད་པ་བོད་པ་བར་ལ་དེ་དེ་འདྲ་བཟོས་འདུག་ན་ཡག་པོ་རྩ་བ་ཉིད་ནས་མི་འདུག་བསམ་ང་རང་། ད་ཡོད་མ་རེད། ད་ད་ལྟ་ཡོད་མ་རེད། ད་ལྟ་འདྲ་མི་འདྲ་བཀོད་ཡ་ཡོད་མ་རེད། ང་ཚོ་ཐད་གཏོང་ནང་ཤི་ཚར་རེད། དེ་ད་དོན་དག་དེ་ཡུལ་ཚར་རེད་གི། རེད་ལེ་རེད་ལེ། ཨོ་ལེ། ད་དེ་ནི་དེ་རེད། ད་དེ་ནི་ཐུང་ཐུང་ད། རེད་ལེ། ད་ཁྱེད་ཐ་མ་ཅི་རྒན་ཁྱོད་དུ་པར་ཅིག་མཉམ་པོ་རྒྱག་རེས་ཤིག་ཅིག་ད། པར་ང་ཅག་པར་རྒྱག་ཅི་དགོས། དགའ་པོ་སྤྲང་ཡོད་མ་ཡིན། ངས་སྤྱིར་བཏང་ཁ་རུ་དེ་འདྲ་ཅིག་ལན་རྒྱག་དེ་འདྲ་བྱེད་དགོས་ན་དཀའ་ལས་ཁག་པོ་ད་དངོས་གནས། རེད་རེད་རེད། དེ་ཁྱེད་གཉིས་དེ་འདྲ་ཅིག་འཚོ་དེ་འདྲ་བྱས་ཏེ་དགའ་བ་གཏོང་བ་དངོས་གནས་ཡོད་དངོས་གནས། རེད་ལ། ཅིག་མི་ཟེར་ཡ་དེ་ཕན་ཚུན་རེད་བ། རེད་རེད་རེད། ཨོ་ལེ། ཨོ་དེ་འདྲ་རེད་ཤག་ཡ། དེ་ནས་རྒན་ཁོང་པར་རྒྱག་དེ་ནས་དེ། ཨོ་ཡ། པར་ཅིག་རྒྱག་རེད་ཤག་པར་ཡག་པོ་མ་ཟིག་རྒྱག་ཤག་པར་རྒྱག་ཚར་ཨ་ཚ་རྒན་ད་སྐུ་ཚེ་རིང་གི། ཨོ་ཡ། ཡ་སྐུ་ཚེ་རིང་ཨ་རྒན། ཨོ་ཡ་ཡ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་། ཡ་ད་འདི་ནས་ཕར་སླེབས་འགྲོ་གི་ཨ། གླུ་གཅིག་ལེན་ན་འགྲིག་གི་རེད་པས། གླུ་གཅིག་ཁོང་གི་གླུ་ལེན་ས་འདི་གླུ་དགའ་བསུ་ཡོད་ཡ། ཡ་དགའ་བསུ་གཅིག་གནང་། ཐོག་མར་རྣམ་པ་ལྷན་རྒྱས་ཡོངས་ལ་དགོང་མོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་རྒན་གྱི་ཐད་གཏོང་ནང་དུ་བཞུགས་པའི་གི་ཞི་མི་རྣམ་པ་དང་། དེ་ནས་ཨེ་ན་བཞུགས་པའི་གི་གྲོགས་པོ་རྣམ་པ་ཚང་མ་ལ་དགོང་མོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དོ་དགོང་ཡིན་ན་བཀྲ་ཤིས་པའི་ཉི་མ་དོན་འགྲུབ་པའི་ཉི་མ་དེ་འདྲ་ཅིག་ལ། དེ་ནས་རྒན་ཁོང་དང་མཇལ་འཕྲད་བྱུང་བ་དེ་ཧ་ཅང་གི་སེམས་དགའ་པོ་དེ་འདྲ་བྱུང་། དེ་ནས་དེ་ཡིན་དུས་ཁྱེད་རྣམ་པ་ལ་གླུ་དབྱངས་ཐུང་ཐུང་ཤར་ཕྱོགས་རི་བོ་རྩེ་ནས་ཟེར་བའི་གླུ་དབྱངས་དེ་ཕུལ་རྒྱུ་ཡིན་པས། ཁྱེད་རྣམ་པ་ཚང་མ་ཆོས་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ། ཡ། ད་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ་ཡར་གཟིགས་དགོས་ཨ། ཕྱི་ལོགས་ནས་མི་2000་ཁ་ལག་ཅིག་འདུག་དེ་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དམར་པོ་གཅེར་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་ཤོག་ཨོ་ལེ། ཕྱི་ལོགས་ནས་མི་2000་ཁ་ལག་ཅིག་འདུག་ཆ་ཚང་དེ་ནང་ལོགས་ལ་ཡར་ཅིག་འཛུལ་རོགས་གྱིས། དམར་པོ་དེ་སླེབས་ནས་ཡར་ནང་ལོགས་འཛུལ་ཤོག་ད་ལྟ་ག་འདྲ་དེ་ཡོད་ར། འདི་ན་དམར་པོ་ཅིག་འདུག་ཨ། དེ་ཕར་སླེབས་ཅིག་ཡར་ནང་ལོགས་འཛུལ་ཤོག་ཨོ་ཡ་རྒན། ད་ང་རང་གི་ཡང་གཅིག་དྲན་བྱུང་ན་ག་རེ་རེད་ཟེར་ན། ད་རེས་ན་ཚོང་པའི་གི་གཞས་ག་འདྲ་ཅིག་ཡོང་ན་ཟེར་ན། བདེ་སྐྱིད་ཚེ་རིང་གི་སྐད་ཡིག་གི་རིན་ཐང་ཞེས་པའི་གླུ་དབྱངས་དེ་གཅིག་འབུལ་རྒྱུ། དེ་ཐད་གཏོང་། སྔོན་མ་ངས་དེ་གླུ་གཅིག་དེ་བཞག་ཡིན། དེ་འགྲོ་གཅིག་མི་གདའ་གི། དེ་དམར་པོ་ནང་ལ་ཡོད་རེད་གི། གཞས་གཞན་དག་ཅིག་བརྗེས་ན་འགྲིག་རེད་བ། རེད། ད་སྤྱིར་བཏང་ལས་ཀ་ཟེར་ཡ་དེ་ཡག་པ་ཅིག་དང་སྡུག་པ་ཅིག་ཁྱེད་ད་ལྟ་ཟེར་ཡོད་རེད་བ། རེད། ད་ལྟ་བུ་མོ་ཁ་ཤས་ཅིག་ད་ནི་འདྲ་མི་འདྲ་འགྲིག་མོ་བོད་སྐད་བཤད་ཤེས་མི་གདའ་ཟེར་འགྲིག་ཡོད་རེད་བ། རེད། དེ་ལས་ཡག་ས་ནི་མི་མང་པོ་ཅིག་ལ་སྐུལ་མ་ཐེབས་འགྲོ་གི་འདུག་བ། རེད་རེད། ངོ་ཚ་ད། ཅིག་ཁོང་ཚོ་ཤེས་གི་མི་འདུག་ཟེར། དེ་ནས་ཁ་ཤས་ཅིག་ངོ་གནོང་ངོ་ཚ་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་བ། སྐུལ་མ་ཤུགས་ཆེན་པོ་ཐེབས་ཀྱི་འདུག་བ། རེད་རེད། དེ་སྡུག་ས་ནས་ཁོ་རང་ཚོ་ཅིག་མི་སེམས་ཚང་མ་དེ། དེ་ནས་ག་རེ་རེད། ད་བཙོག་པོ་ཐེབས། ད་སེམས་རྒྱ་ཆེན་པོ་ཡིན་ན་ཡང་དེ་ཚོ་དྲག་གི་འདུག་བ། རེད། དེ་ཚོ་སྤྱི་བཏང་བཙོག་པོ་འདི་ད་དེ་གནས་ཚུལ་འདི་ད་ལྟ་ཡིན་ན་ཡོད་མ་རེད། ཨོ་ཡ། དེ་ནི་གླུ་ཅིག་རྗེས་ནས་འགྲིག་རེད་བ་གི། ང་ཚོ་འདི་ཐད་གཏོང་ནང་ངོ་མ་འགྲོ་ཅིག་མི་ད། ཨོ་ཡ། དངོས་གནས། དེ་ཟེར་གྱི་འདི་ནང་ལོགས་ལ་བཀྲ་ཤིས་ཆོས་སྒྲོན་ཡོད་རེད་བ། རེད། བཀྲ་ཤིས་ཆོས་སྒྲོན། ཨོ་དེ་ཅིག་བཏང་ནས་དེ་ནི་ཐད་གཏོང་འདི་འགྲོ་ཅིག་མི་འདུག་སྙིང་འདི། ཨོ་ཡ། ཨོ་ལེ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། ཧེ་ཡ་ལ་སོ། མ་སྐྱེས་ཨ་མ། ཡེ་ཡ་ལ་སོ། མ་སྐྱེས་ཨ་མ། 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 མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། སྐད་གྲགས་རེད། སྐད་གྲགས། ཨོ་ཡ། རྒན་ཁྱེད་གཉིས་མདའ་ཡང་རྒྱག་གོ། ཁྱེད་གཉིས་ཡང་དེ་འདྲ་རྒྱབ་སྐྱོར་གྱི་ཚུལ་དུ་སླེབས་འདུག་བ། གཞས་ཡང་དེ་འདྲ་ཅིག་དངོས་གནས་བཀའ་དྲིན་ཆེན་པོ་ཡིན། དེ་ངས་ཅིག་ཁ་ཡག་པོ་བཤད། ཁྱེད་གཉིས་ང་ཡིན་ན་དེ་ཙམ་རེད་བ། ཨོ་ལེ། དེ་ནས་རྗེས་མ་ག་ནས་འཕྲད་ཡོང་ན་ཡང་ཅིག་ཁྱིམ་ཚང་གཅིག་པ་ཁྱིམ་ཚང་གཅིག་པ་ཡིན་ཨ། ཨོ་ལེ། ཡ་ཁོ་གཉིས་མདའ་ཡང་དེ་ཡ་ཅིག་བཞག་དང་། ཡ། རྒན་ཁོང་གི་གླུ་ཅིག་བླངས་ན་འགྲིག་གི་རེད་བ། ད་གླུ་ལེན་ཤེས་ལེ་མི་ངོ་མ། དངོས་གནས་ལགས་སོ། ཁོང་ལ་ཡང་ཁོང་གི་ཨ་ལ། སྐད་ཡ་ལེ་མི་ཡ་གླུ་ལེན་ཤེས་ལེ་མི། ཨོ་ལགས་སོ་ལགས་སོ། ཡ་ཁོང་དེ་མི་མང་པོ་ཅིག་གིས་དངོས་གནས་དྲང་གནས་སེམས་འགུལ་ཆེན་པོ་ཐེབས་སོང་ཟེར། ཡང་བསྐྱར་ཟེར་གི་འདུག་ཨོ་ལེ། ཡང་བསྐྱར་གླུ་ལེན་ཡོང་དུས་ཁྱེད་ཀྱི་ཚོར་བ་འདྲ་མི་འདྲ་ཆེན་པོ་གཏོང་ཡོང་གི་འདུག་བ། དེ་མི་ཚང་མ་དེ་ཅིག་ཉམས་འགྱུར་ཟབ་པོ་ད་ཞིག་ཉམས་འགྱུར་སྤྲང་མོ་ད་ཞིག་ཅིག་འདོན་བྱེད་དགོས་ན། སྙན་ངག་ཅིག་འདོན་དགོས་ན། རེད་རེད་རེད། སྙན་ངག་ཅིག་འདོན། ལགས་སོ་ལགས་སོ། ཨོ་ཡ། ད། ད་འདོན་གི་རེད། ལས་འཕྲོ་མ། ད་ནི་མདང་དགོང་གི་དུས་ཚོད་3་པ་རེད། ཁྱོད་རྨི་ལམ་གྱི་ཞིང་ཁམས་ན་ཡོད་རྒྱུ་རེད། ངས་ཁྱོད་ཁ་པར་མི་གཏོང་། རྒྱུ་མཚན་ངས་ཁ་པར་གཏོང་ན་ཁྱོད་གཉིད་ཀྱི་བདེ་བ་དེ་འཕྲོག་ན་ཐང་། ཡང་གཅིག་བཤད་ན་ངས་ཁ་པར་གཏོང་ན་ཁྱོད་སད་འདུག་ར་ཤེས་ནི་མ་རེད། དེ་བས་ངས་ཁྱོད་ལ་ཁ་པར་མི་གཏོང་། གང་ལྟར་ཁྱེད་ངོ་ཤེས་པའི་ཉི་མ་དེ་ནས་བཟུང་སྟེ་ང་གཉིད་མི་ཁུག་པའི་མཚན་མོ་ཡང་ཇེ་མང་ནས་ཇེ་མང་རེད། གཉིད་མི་ཁུག་པའི་མཚན་མོ་ཡང་ཇེ་རིང་ནས་ཇེ་རིང་རེད། དྲང་མོར་བཤད་ན་ང་ངོ་མ་ཁྱོད་ཀྱིས་དགའ་གི། དགོང་མ་རེ་ལ་དུས་ཚིགས་ཕྱི་བོ་ཞིག་ལ་མ་ཐུག་བར་དུ་ང་གཉིད་ཁུག་མིན་ནི་ཁྱོད་ཤེས་ནི་རེད། ཡིན་ཡང་ང་ཇི་ལྟར་བསྡད་ཡོད་པ་ཁྱོད་ཤེས་ནི་མ་རེད། ཤེས་ཀྱི་ཡང་མ་རེད། མཚམས་ལར་ངས་ལོ་རྒྱུས་ཀྱང་བརྩེ་དུང་སྐོར་གྱི་དཔེ་དེབ་གློད་ནས་འུ་གཉིས་ཀྱང་མི་རབས་རྗེས་མའི་ལོ་རྒྱུས་ལ་བགྲོ་གླེང་བྱས་ཡོད་པ་བསམ་གི། མཚམས་ལར་ངས་བརྩེ་དུང་དང་སྙན་ངག་སྐོར་གྱི་དཔེ་དེབ་གློད་ནས་འུ་གཉིས་ཀྱང་བརྩེ་དུང་ལ་རིན་ཐང་བྱས་ཡོད་པ་ཡིན་བསམ་གི། གང་ལྟར་ངས་འདི་ལྟར་བསམ་གི། གང་ལྟར་ངའི་བརྩེ་བ་འདི་ཆུ་མིག་ཅིག་ཡིན་ན་ཁྱོད་ལ་མཆོད་པ་རེ་འབུལ་ན་འདོད་གི། ངའི་དུང་བ་འདི་མེ་ཏོག་ཅིག་ཡིན་ན་ཁྱོད་ལ་ལི་ཆུར་ཟིག་སྟེར་ན་འདོད་གི། དེ་མིན་ཏེ་ད་ཅག་གི་འཚོ་བའི་མུན་ནག་གི་ནང་ནས་མེ་ཉིལ་ཙམ་དེ་ཁྱོད་གཅིག་པུ་སྒམ་ནས་ཡོད། འུ་གཉིས་ཀྱི་ཁ་ཐུག་ཟིན་ཐོ་དེ་ཡང་དུ་བྱ་དེ་ལེན་གྱིན་ཡོད། ཁྱོད་ཀྱི་སྙན་ཞིང་འཇེབས་པའི་སྐད་ངག་དེ་ཡང་དུ་བྱ་དེ་ཉན་གྱིན་ཡོད། ཁྱོད་ཀྱི་མཛེས་ཤིང་ལྡན་པའི་པར་རིས་དེ་ཚོ་ཡང་དུ་བྱ་དེ་ལྟ་གི་ཡོད། དྲང་མོར་བཤད་ན་ཟས་ཟ་མི་འདོད་པའི་ཉིན་མོ་དེ་སྡུག་བསྔལ་ཞིག་མ་རེད། གཉིད་མི་ཁུག་པའི་མཚན་མོ་དེ་དག་མནར་གཅོད་ཞིག་རེད། ཕྱི་ན་ཅི་ཞིག་འབྲི་རུང་ཁྱོད་བསམ་གི། སེམས་སྐྱིད་ན་སྡུག་ན་ཁྱོད་དྲན་གི། མདོར་ན་ཡོད་ཚད་ནས་ཡོད་ཚད་ཁྱེད་ལ་དབང་བ་འདྲ། ད་རྒན་རྗེས་མ་རྒན་ཉན་མ་རེད། ཨོ་རྩེད་མོ་ལ་རྒན་ད་ཁོང་ཐལ་མོ་ཅིག་གནང་དང་། རྒན་ཁོང་དེ་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་ཞེས། མི་མང་པོ་ཅིག་གིས་རྩ་ལ་ཡི་གེ་རྐྱང་རྐྱང་ཟེར་གི་འདུག་ དེ་ང་བཀྲ་ཤིས་ལམ་རྒྱགས་ཟེར་ནི་མི་དེ་རེད། དེ་ཁྱེད་རྣམ་པ་གི་དོ་ཁུར་མང་ཙམ་བཟོ་གི་རེད། བཀའ་དྲིན་ཆེ། དེ་རྒན་ཁོང་ལ་དོ་ཁུར་མང་ཙམ་བཟོ་གི་རེད། འདི་ཅག་གྲ་སྒྲིག་ག་ཨོ་འདི་ཟིག་ཅམ་ཅི་ཅུང་མ་ར། སྐད་ཡིག་རེད་དོ་སེམས་གཏོང་། ད་ཁོང་གི་དེ་མདུང་དྲན་དང་གཅིག་མདུང་ཅན་རེད། ངས་བཀའ་འགོ་མི་བཟོ་གི་ཁྱེད་ལུགས་དེ་སྤོབས་པ་དེ་ཡོད་ན་ང་གི་ཁྱེད་མདུང་ཅན། ཁྱེད་མདུང་ཡོང་དུས་ཚོར་བ་ཉམས་འགྱུར་དེ་ཚོ་བསྟན་དགོས་རེད་གི། ཨོ་ཡ། ལྷའི་ཐོག་མ་ཤ་ལ་ཕན་གི། བོད་ཐོག་མ་གཉའ་བཙན་པོ། ཁའི་ཐོག་མ་གཡའ་བོ་ལྷ་ཁ། སྒོའི་ཐོག་མ་གསང་བའི་ཚུལ་གི། ལོ་ཚིགས་དང་མ་ཐོན་མི་སོང་པ། གྲི་གུང་གི་རྒྱ་ཁ་ཆུ་དཔོན། ས་གི་20་སྟེང་ལ་ཕ། སྐེ་དང་ཁུར་པ་ནང་བཞིན། སྟེང་དུ་ལྕགས་ཆ་ཆ་སོང་། སྨད་དུ་ཞ་ས་བ་སོང་ཅན། ས་དང་ནང་པའི་ཡི་གེ་དྲུག་པོ་དེ། ས་གཞི་30་ཀ་ཁ་ག་ང་། ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་ས་ས་ས་ཞ་ས་བ་ར་ཤ་ས་འོ་ཡོང་གི། ཀེ་ཀུ་ཀྱང་ཅུ་འགྲེང་བུ་ན་རོ་ཨེ་འོ་ཨེ་འོ། རྗེས་འཇུག་ཅུ་ནི་ག་ང་ད་ན་བ་མ་བ། ར་ལ་ས་ན་རྗེས་འཇུག་ཅུ། སྔོན་འཇུག་ནི་ག་ད་བ་མ་བ་སྔོན་འཇུག་ཡང་འཇུག་ད་ས་གཉིས་ནི་ཡང་འཇུག་ཡ་ཕོ་ལ་རིག་གནས་ཆུང་དུས་ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ནི་སྒྲ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་བརྡ་རིག་པ། ཆུང་བ་སྙན་ངག་དབང་བསྒྱུར་ཟློས་སྒྱུར་ཟློས་གར་སྐར་རྩིས་ལྔ་ཡིན། ཡ་ཁོ་རེ་དེ་ནི་དྲིན་ཆེན་ཕ་མའི་དྲིན་ལ་དྲིན་རྒྱག་དགོས་པ་དང་། དགེ་རྒན་དམ་པའི་རི་ལ་རི་ཆུང་མ་ནང་། གངས་ཅན་བོད་ཀྱི་རིགས་མཐུན་རྒྱུན་འཛིན། རྒན་ལགས། ང་མི་ཆུང་ཡང་གེ་སར་ཚ་བོ་ཡིན། རྟ་ཆུང་བ་སྤྱང་ཀ་ནོར་བུ་ཡིན། ཤ་ཁྲག་རུས་གསུམ་བོད་ཡིན་ལ། རུས་རྒྱུད་གཙང་མ་སྣ་ཡིན། ཕ་མའི་ནང་ཁུལ་སྙིང་ཡིན་ལ། བོད་པའི་སྲོག་གི་རྩ་ཡིན། རྩ་ཡིན། བུ་ཆུང་བུ་ཆུང་ལྷ་ཡི་སྦྱིན། ང་ཚོང་པ་དཀར་པོའི་རྒྱུད་པ་ཡིན། བུ་མོ་བུ་མོ་ལྷ་ཡི་སྦྱིན། ང་ཚོང་པ་དཀར་པོའི་རྒྱུད་པ་ཡིན། བུ་ཆུང་བུ་མོ་ལྷ་ཡི་སྦྱིན། ང་ཚོང་པ་དཀར་པོའི་རྒྱུད་པ་ཡིན། ལ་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 ལ། ལ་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 ལ། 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 ལ་ལ་ལ། ཡ་སློབ་ཕྲུག་ལ། ཁྱེད་ཀྱི་ཞལ་རས་དཀར་གསལ་ཟླ་བ་ལ། ཞལ་མཛེས་སྟོང་གི་འཛུམ་མདངས་འཕྲོ་འདུག་ཐུབ་པའི་རྒྱལ་དར་དཀར་པོ་ལ། ཤེས་རབ་སྟོང་གི་འོད་སྣང་འཕྲོ་འདུག་སྐུ་གཟུགས་རྩ་རི་ཉི་མ་ལ། གདོང་དམར་བོད་ཡི་ཁྱད་ཆོས་ལྡན། ཁྱེད་ནི་བོད་ཁ་བའི་ཁྲ་ཆུང་ནང་རེད། སྤྲིན་ཕ་མའི་དམར་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྙིང་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཀྱི་ལ་ཅོ། ཁྱེད་ཀྱིས་ཁོ་ཚོའི་རེ་བ་གཏོང་དགོས་པར་ལྟར་ཇི་ལྟར་སྒྲུབ་རྒྱུ་ཡིན། ཇི་ལྟར་སྒྲུབ་རྒྱུ་ཡིན་ཟེར་ཡ་ཁོང་ཡིན། ཡ་ད་དུང་ཡང་བསྐྱར་ཟེར་གི་ད་གི། ད་ཁོང་རྣམ་པ་ཚོ་ཁྱེད་ལ་དགའ་སྟེ་ད་གི། ཡང་བསྐྱར་ཟེར་ད་གི་སྙན་པོ་འདྲ་ཡོད་ས་རེད་གི། དངོས་གནས་ད། ཁྱེད་ལ་དེ་འདོན་ཡོང་དུས་མི་མང་པོ་ཅིག་ལ་སེམས་འགུལ་འདྲ་ཆེན་པོ་ཐེབས་འགྲོ་གི་འདུག་ད་ཅི་ཞིག་མི་དགོས་ད། ད་ཅི་ཞིག་མི་དགོས་ད་ཅི། འདོད་སོང་ང་ཡི་མི་ལ། ཉི་ཟླ་རི་བོའི་རྩེ་ལ། སེང་ཁྲི་པདྨའི་སྟེང་ལ། ཨོ་པཎ་ཆེན་བཞུགས་པ་མི་སོང་། ཉི་ཟླ་རི་བོའི་རྩེ་ལ། འཇའ་འོད་ཤར་བ་མི་སོང་། ཨོ་སེང་ཁྲི་པདྨའི་སྟེང་ལ། ཨོ་པཎ་ཆེན་བཞུགས་པ་མི་སོང་། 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 ད་རྒན་ཡང་བསྐྱར་བཟོ་དང་བསྐྱར་བཟོ། ད་ཁོ་ཆི་ཁོང་ཆི། ད་ངས་ལེན་མི་ཤེས། ཡ་རྒན། ཨོ་ཡ། ཡང་བསྐྱར་ཨ་ལེ། ད་ཡང་བསྐྱར་ཅི་འདོན་ཤེས་ན་གཅིག་བཏང་ད། དྲན་མི་ད་ལེ། དྲན་ད་ན་གཅིག་བཏང་ད་ཡག་པོ་ད་ཟེར་ཏེ་འདོན་གི་རོགས་གི། ཡ་ཡང་བསྐྱར་ཡིན་ན་ཐལ་མོ་གཅིག་གནང་ད། ཨོ་ལེ། ཡ་གི། འདི་པར་དེ་ཐད་གཏོང་ནང་ཆེན་པོ་མ་བསྟན་གི། ཨོ་ལེ། ཨོ་ཡ། ཁ་དྲོ། ད་ཡང་བསྐྱར་ཅི་དྲན་མི་རོགས། ད་ཁོང་ཉམས་འགྱུར་ཏོག་ཙམ་བཀྲོངས་གི། འདི་ན་ཚུར་ཕེབས་དགོས་གི། འདི་ན་ཏོག་ཙམ་ཚུར། ཨོ་ལེ། འདི་ན་ཏོག་ཙམ་ཚུར་ཕེབས། ས་ཁ་ཅིག་ཅེ། རྒན་འདི་ན་འདི་ན་ཚུར་ཕེབས་ཀྱི། ཨོ་ལེ། རེད་ཤག་ན་ཤོག་ལོ་ལེགས་སོ་སོན་གི། གུས་པ་ཆེན་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་ལ་མ་འགྲོ་ལ་སོང་བྱུང་། ཡིན་ཡང་ཕ་མའི་ཁ་ལ་མ་ཉན། བུ་ངེད་གཉིས་ནི་དགོངས་དག་ཞིག་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་སུས་སྙིང་ནས་དགོངས་དག་ཞུས་ཡོད། དགོངས་དག་བརྩེ་བའི་ཕ་མ། ཁྱེད་ཅག་གི་མི་ཚེ་ལ་ཡང་ཡང་གཅིག་གི་དྲིན་ལ་དྲིན་བྱུང་། དགོངས་དག་བརྩེ་བའི་ཕ་མ། ལོ་མང་གི་རིང་ལ་དྲིན་ལན་མེད་པ་ལ་དགོངས་དག་ལོ་མང་གི་རིང་ལ་དྲིན་ལན་མེད་པ་དགོངས་དག་བཀྲ་ཤིས་བདེ་ལེགས། ཨོ་རྒྱན་ཆེ། མ་འོངས་པ་ཅི་བསམ་ཆོས་བཞིན་དུ་གོང་སོང་བཀྲ་རེ་ཤིས་པའི་གི་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས་རྒན། ཨོ་ཡ་ཡ་ཡ་སྐུ་ཚེ་རིང་། ཨོ་ཡ། ཁ་པར་དེ་ཁ་པར་ཆེ་ཆེ་གོ་མ་ལེགས་རྒན་རྒན་རྣམས་ཀྱི་ཁ་པར་གོ། ཁོང་ལོ་ལངས་ཚར་དེ་ཁ་པར་བརྗེད་དེ་རྒན། ཨོ་ཡ། ད་ངས་འདི་ནས་ཅིག་གདན་འདྲེན་བྱ་ཡོང་ཨ། ཡ་རྒན་འདི་ན་ཚར་བས། ཁོང་གི་སྤྱི་བཏང་ཡག་པོ། ཁོང་གི་གླུ་ཡག་པོ་ལེན་ཤེས་ར། རེད། དངོས་གནས་རེད་ཡ། ཁོང་གླུ་གཅིག་ལེན་གླུ་གཅིག་ལེན་རེད། འདི་ལེན་འདི་ལེན་ན། ཨོ་རེད་རེད་རེད་ཆོག་རེད། ཕ་ས་གངས་ཅན་ཁ་བའི་ཡུལ་འདི་ན། ནམ་ཡང་གཟིམ་མེད་མཛད་རྒྱུའི་སྙིང་སྟོབས་ཤིག་ཡོད། མཛད་རྒྱུ་སེམས་ཀྱིས་བཅངས་ན་བུ་ཆུང་ངས། པཎ་ཆེན་བླ་མ་ཁྱེད་ཉིད་དྲན་གི་ཡོད། མཛད་རྒྱུ་སེམས་ཀྱིས་བཅངས་ན་བུ་ཆུང་ངས། པཎ་ཆེན་བླ་མ་ཁྱེད་ཉིད་དྲན་གི་ཡོད། ཨོ་ཡ། རྒན་ཡང་བསྐྱར་ཟེར་དུ་གཅིག་དེ་དང་ཡང་བསྐྱར་ཡིན་ན་སྐད་དེ་ཆེ་ཙམ་བྱེད་དང་། ད་ཡང་ཀི་ལི་ཟིན་ཚབ་བཏང་དེ་ལ་མོ་ཨ་ཟི་མ་དྲང་གི་དང་ད་ངས་འདི་ནས་ཅི་ནས་དང་རེད། མ་དྲང་། བོད་པ་ཚོ་ཡ། མཐུན་སྒྲིལ་ཆེ་ཡ་མཐུན་སྒྲིལ་ཆེ་ཡ། ཨ་ཕའི་གདོང་གི་སྐྱོ་བ་བསམ་ན་ཡེ། ང་ཚོ་ནི་ཕ་མ་གཅིག་གི་མིང་སྲིང་ཡིན་ཡ། མི་རིགས་ད་ལྟ་ཡག་པ་བཟོ་བ་མ་ ཡ། དེ་ནས་ཁོང་དེ་ཙམ་བྱས་མ་རེད་ལེ་རྒན། བཀའ་དྲིན་ཆེ་ཨ། ཡ། ཁོང་འདི་ལ་དྭགས་ཀྱི་སྤྲོད་རྒན། ཨོ་ཡ་རྒན། སྐུ་ཚེ་རིང་། ད་ཡང་བསྐྱར་ཨོ་ད་རྒན། ད་སོང་ཚར་ཏེ། ད་ཡང་བསྐྱར་ཉན་ཉན་ཟེར་ཏེ་ཁོང་རྣམ་པ་ཚོས། ཡ་ད་ངས་འདི་ནས་བྱས་ཏེ་ཡ་ཁོང་སོང་ཡོད་རྒན། ཡ། སུ་ལ་འདྲི་དགོས་ད་ཟེར་ན། ཡ་ཁོང་ཨོ་ཡིན། མི་ཡིན་མི་ཡིན། མི་ཡིན། མི་ཡིན། ཡ་ཁྱེད་རྣམ་པ་ཚོ་ཨོ་ཡིན། རྒྱབ་ལོགས་དེ་ན་ཨ་ད། ས་ས། ག་རེ་ག་རེ། དེ་མི་ད་ལེ། ཡ་འདི་ནས་ཕར་ཅིག་འགྲོ་ད། ཡ་ཁོང་ལ་ཅིག་འདྲི། ཡ་ཡ་ཡ། ཡ་མི་ད་ཡ། འདི་ནི་མ་ཅིག་འགྲོ་རེ་རྒན་ཁོང་ལ། ཨོ་ཡ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མེད་ཉིན་མདོར་ན་དམར་པོ་ནོར་བདག་དེ་ཡར་འགྲིག་ཐག་ཅིག་བཟོ་རོགས་ཀྱི་ཆ་ཚང་ལོ།